ད་ཁ་སང་འདི་ཚེ་འདིའི་སྣང་ཞེན་ལྡོག་པ་དེ་སོང་ཟིན་ནས། ད་ཚེ་ཕྱི་མའི་སྣང་ཞེན་ལྡོག་པ་དེ་ལ་ཡང་། ལས་འབྲས་མི་བསླུ་འཁོར། གཉིས་པ་ཕྱི་མའི་སྣང་ཞེན་ལྡོག་ཐབས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཞེན་ལྡོག་ཞེས་གསུངས་ཏེ། དཔེར་ན་ནས་གྲོ་སྲན་སོགས་ས་བོན་ཐ་དད་པ་ལྟ་བུའི་མྱུ་གུ་ལ་ཡང་སོ་སོར་མ་འཆོལ་བར་སྐྱེ་བ་དང་། ལས་དཀར་ནག་གི་འབྲས་བུ་ལ་ཡང་བདེ་སྡུག་སོ་སོར་མ་འཆོལ་བར་རྐྱེན་དང་འཕྲད་ཚེ་འབྱིན་པས་ན་མི་བསླུ་བ་སོགས། མདོར་ན་ལས་ངེས་པ་འཕེལ་ཆེ་བ་མ་བྱས་པ་དང་མ་འཕྲད་པ་བྱས་པ་ཆུད་མི་ཟ་བའི་ཚུལ་དང་། སྡུག་བསྔལ་113ལ་སོགས་པ། སྡུག་བསྔལ་113ལ་སོགས་པ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་རྣམས། གློ་བ་ནང་དུ་ཕྱོགས་ནས་ཡང་དང་ཡང་དུ་ཞིབ་པར་བསམས་པ་ན། སྔར་ཕྱི་མ་ཕན་ཆད་དུ། ལྷ་མིའི་དཔལ་འབྱོར་དོན་དུ་གཉེར་བའི་སྣང་བ་ཤས་ཆེར་ཡོད་པ་དེ་གོ་ས་ལྡོག་ནས་ཐར་པ་དོན་གཉེར་གྱི་བློ་ཤུགས་དྲག་སུ་སྐྱེ་བར་བཤད་པའོ། དེ་ལ་ལས་འབྲས་བསམ་པ་དང་འཁོར་བའི་ཉེས་དམིགས་བསམ་པ་གཉིས་ལས་དང་པོ་ལས་ཀྱི་ལམ་བཅུར་གསུངས་ཏེ། སྲོག་གཅོད་མ་བྱིན་ལེན་ལོག་གཡེམ་སྟེ་ལས་ཀྱི་ལམ། ལུས་ཀྱི་ལས་གསུམ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཏེ་ངག་གི་ལས་བཞི། བརྣབ་སེམས་གནོད་སེམས་ལོག་ལྟ་སྟེ་ཡིད་ཀྱི་ལས་གསུམ་ལ། བསྡོམས་པ་10པོ་ནག་པོའི་ལས་བཅུ་སྟེ། དེ་ལས་ལྡོག་པའི་དཀར་པོའི་ལས་ལམ་བཅུ་རུ་དགེ་མི་དགེའི་ལས་ཐམས་ཅད་འདུས་པ་ཡིན་ལ། དེ་ཡང་ལས་ངེས་པ་ནི་དཀར་ནག་ས་བོན་དཀར་ནག་སོ་སོ་ལས་འབྲས་བུ་དཀར་ནག་མི་འཆོལ་བར་འབྱུང་བ་བཞིན། ལས་མི་དགེ་བ་སྤྱད་ན་འབྲས་བུ་སྡུག་བསྔལ་ཁོ་ན་འབྱུང་བར་ངེས་ལ། ལས་དགེ་བ་སྤྱད་ན་འབྲས་བུ་བདེ་བ་འབྱུང་བར་ངེས་ཏེ། འཕགས་པ་དེས་པས་ཞུས་པའི་མདོ་ལས། ས་བོན་ཚ་བ་རྣམས་ཀྱིས་ནི་འབྲས་བུ་ཚ་བ་སྐྱེད་པར་འགྱུར། ས་བོན་མངར་བ་རྣམས་ཀྱིས་ནི་འབྲས་བུ་མངར་བ་སྐྱེད་པར་འགྱུར། དཔེ་ལྟར་ཡོད་བྱ་བ་འདི་ཡིས་ནི། སྡིག་པའི་རྣམ་སྨིན་ཚ་བ་དང་། དཀར་པོའི་འབྲས་བུ་མངར་བ་ཡང་། མཁས་པ་རྣམས་ཀྱིས་ཤེས་པར་གྱིས། ཞེས་གསུངས། ལས་འཕེལ་ཞེས་པ་ནི་སྡིག་པའི་ལས་ཆེ་ཆུང་གང་ཡིན་ཀྱང་བཤགས་པ་སོགས་གཉེན་པོས་མ་བཅོས་ན། ཞག་རེ་བཞིན་སྐྱེད་རེ་འཕེལ་བ་དང་། རྗེས་སུ་ཡི་རང་ན་ལྷག་པར་འཕེལ་ཆེ་ཞིང་། དགེ་བའི་ལས་རྣམས་ཀྱང་ངོམས་པ་དང་འགྱོད་པས་མ་ཟད་ན་རིམ་བཞིན་དུ་འཕེལ་ཞིང་། བསྔོ་བས་རྒྱས་ཐེབས་ན་དེ་ལས་ཀྱང་འཕེལ་ཆེ་བས། རྒྱུ་ལས་ཀྱི་དུས་ཆུང་ངུ་ལས་མེད་ཀྱང་འབྲས་བུ་རྒྱ་ཆེར་སྨིན་པར་འགྱུར་ཏེ། ཚོམས་ལས། སྡིག་པ་ཆུང་ངུ་བྱས་པས་ཀྱང་། འཇིག་རྟེན་ཕ་རོལ་འཇིགས་ཆེན་འགྱུར། ཕུང་ཁྲོལ་ཆེན་པོ་བྱས་གྱུར་ཅིང་། ཁོང་པར་སོང་བའི་དུག་བཞིན་ནོ། བསོད་ནམས་ཆུང་ངུ་བྱས་པས་ཀྱང་། འཇིག་རྟེན་ཕ་རོལ་བདེ་ཆེན་ནི། དོན་ཆེན་དག་ཀྱང་བྱས་གྱུར་ཀྱང་། འབྲུ་རྣམས་ཕུན་ཚོགས་སྨིན་པ་བཞིན། ཅེས་གསུངས་པ་ལྟར་རོ། ལས་མ་བྱས་པ་དང་མི་འཕྲད་པ་ནི་རང་གིས་བྱས་པའི་ལས་དགེ་སྡིག་ཆེ་ཆུང་གང་ཡིན་ཀྱང་འབྲས་བུ་བདེ་སྡུག་མི་འཆོལ་བར་འགྱུར་གྱི། མ་བྱས་པ་དང་འཕྲད་མི་སྲིད་དེ། མདོ་ལས། ལྷས་བྱིན་ཉིད་ཀྱིས་བྱས་པའི་ལས་ཀྱི་རྣམ་པར་སྨིན་པ་ནི་ཕྱི་རོལ་གྱི་ས་ཡི་ཁམས་ལ་སོགས་པ་ལ་མི་སྨིན་གྱི། དེ་ཉིད་ཀྱིས་ཟིན་པའི་ཕུང་པོ་སོགས་ལ་སྨིན་པར་འགྱུར་བར་གསུངས་པས་མཚོན་ནོ། ལས་ཆུད་མི་ཟ་བ་ནི་མདོ་ལས། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚུགས་ཤིང་དུས་ལ་བབ་པ་དང་། འབྲས་བུ་ཉིད་དུ་སྨིན་པར་འགྱུར། ཞེས་སེམས་ཅན་རྣམས་ཀྱིས་བསགས་པའི་དཀར་ནག་གི་ལས་ནི་ནམ་ཡང་མེད་པར་མི་འགྱུར་བར་བསྐལ་པ་སོགས་དུས་ཡུན་རིང་བ་དག་གིས་ཆོད་ནའང་། ཞིང་ས་སྐམ་པོ་ལ་ས་བོན་ཡོད་པ་གཤེར་དང་འཕྲད་པ་བཞིན་ལས་གང་ཡིན་པ་དེ་ལ་གསོས་བཏབ་པ་དེ་ཡི་ཚེ་བདེ་སྡུག་གི་འབྲས་བུ་སྨིན་པར་འགྱུར་བ་དེ་འདུས་མདོ་ལས་འབྱུང་བའི་གཏམ་རྒྱུད་རྣམས་ལས་རྟོགས་པར་བྱས་ན་ངེས་ཤེས་འདྲོངས་པར་འགྱུར། དེས་ན་དང་པོར་ནག་པོའི་ལས་འབྲས་བསམ། དེ་ནས་དཀར་པོའི་ལས་འབྲས་བསམ་ནས་སྤྲོ་བའི་སེམས་ཀྱིས་དགེ་བ་ཆུང་ངུ་ལ་ཡང་མ་བསྙེལ་བར་བསྒྲུབ་པར་བྱའོ། གཉིས་པ་འཁོར་བའི་སྡུག་བསྔལ་བསམ་པ་ནི། རྒྱལ་ཚབ་བྱམས་པས། མི་གཙང་བ་ལ་དྲི་ཞིམ་མེད་དང་འགྲོ་ལྔ་དག་ན་བདེ་བ་མེད། དེ་ཡི་སྡུག་བསྔལ་རྟག་ཏུ། ཁ་བ་རྒྱ་ཚ་ལ་སོགས་རི་སྐྱེས་བཞིན། ཞེས་གསུངས་པ་ལྟར་འཁོར་བའི་གནས་རིས་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གསུམ་གྱི་རང་བཞིན་ལས་ནམ་ཡང་མ་འདས་ཏེ། ཤིན་ཏུ་བཟོད་པར་དཀའ་བ་ངན་སོང་གསུམ་ནི། དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་དུད་འགྲོ་གླེན་ལྐུགས་བཀོལ་སྤྱོད་ཀྱིས་ཉམ་ཐག་པ། འབྲས་ཚ་བའི་སྟེང་དུ་ཕུལ་མི་འབྱུང་བ་དང་། སྡུག་བསྔལ་གྱིས་སྡུག་བསྔལ་བ་ནི། བཤེས་སྤྲིང་ལས། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་བཀླགས་དང་གཟུགས་སུ་བགྱིས་རྣམས་ཀྱང་། འཇིགས་པ་སྐྱེད་པར་འགྱུར་ནས་མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི། ཅེས་སོགས་གསུངས་པ་ལྟར་བཟོད་པའི་གླགས་མེད་ལ། བདེ་འགྲོར་སྐྱེས་ནས་སྤྲིན་བར་གྱི་ཉི་མ་ལྟ་བུ་གནས་སྐབས་ལུས་སེམས་བདེ་བ་ཅུང་ཟད་མྱོང་རུང་རྟག་མི་ཐུབ་པར་འགྱུར་བའི་སྡུག་བསྔལ་ཅན་ཡིན་པ་དང་། ཞི་བ་ལྷས། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་ཉམས་རྣམས་སུ་ལྷུང་། ཞེས་གསུངས་པ་ལྟར་བདེ་འགྲོར་སྐྱེས་ནས་མི་ལ་སྐྱེ་རྒ་ན་འཆི་སོགས་སྡུག་བསྔལ་བརྒྱད་དང་། ལྷ་མིན་ལ་འཐབ་རྩོད། ལྷ་ལ་འཆི་འཕོ་ལྟུང་བྱེད་སོགས་སྡུག་བསྔལ་སྣ་ཚོགས་ཀྱིས་གཟིར་བ་མ་ཟད། བཙོན་རར་ཚུད་པའི་མི་ཞིག་དེ་ནས་ཐར་ཀྱང་སླར་བཙོན་ཁང་གཞན་དུ་མི་འཇུག་པའི་ངེས་པ་མེད་པ་བཞིན། བདེ་འགྲོ་ནས་ངན་འགྲོར་མི་འགྲོ་བའི་གདེང་ཚད་མ་རྙེད་པའི་ཕྱིར་ན། འཁོར་བ་ལས་ཐར་ཕྱིན་སྡུག་བསྔལ་གྱི་ཟུག་རྔུ་དང་ནམ་ཡང་མི་འབྲལ་ལས། འཁོར་བ་ལས། དེའི་རྩ་བ་ཡང་། དེའི་རྩ་བ་ཡང་འདོད་ཡོན་ལྔ་ལ་ཆགས་པ་སྐྱེ་བ་ཁོ་ནའི་སྐྱོན་ལས་བྱུང་བ་ནི། དཔེར་ན། སློབ་དཔོན་དབྱིག་གཉེན་གྱིས། རི་དྭགས་ཉིད་ནི་སྒྲ་ཙམ་གྱིས། རིག་པའི་གླང་པོ་བརླག་པར་འགྱུར། གཟུགས་ཉིད་ཀྱིས་ནི་ཕྱེ་ལེབ་སྟེ། རོ་ཡི་ཉ་ཉིད་རྣམ་པར་བརླག། བུང་བ་དྲི་ལ་ཆགས་པས་དེ་དག་རྒྱུ་ནི་རེ་རེ་ཡིན། སྐྱེས་བུ་དག་ནི་གཅིག་ལ་ཡང་། ལྔ་པོ་དེ་དག་རྟག་ལྡན་ཞིང་། མཚན་ཉིད་དུ་ནི་རབ་ཏུ་འབྱུང་། བདེ་གནས་ཇི་ལྟར་ཐོབ་པར་འགྱུར། ཞེས་གསུངས་པ་དང་། པོ་ཏོ་བའི་ཞལ་ནས། འོ་སྐོལ་འདོད་པའི་ཡོན་ཏན་ལྔ་ཡི་རྗེས་སུ་སྙེག་ཉིད་ནས། འཁོར་བ་འདི་ཐོག་མ་མེད་པ་ནས། གཏིང་མཐའ་མེད་པར་འཁྱམས་ཏེ། ཕུང་ཚབས་དང་བརླག་ཚབས་འདི་ལས་ཆེ་བ་མེད་གསུངས་སོ། དེས་ན་རྟག་ཏུ་འདོད་ཡོན་ལ་བློ་ལྡོག་ཅིང་འཁོར་བའི་སྡུག་བསྔལ་སྤྱི་དང་ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་གལ་ཆེ་སྟེ། ཇི་སྐད་དུ། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཤུགས་ལ་ཡོད། ཟག་བཅས་བདེ་བ་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལས། དེས་ན་འདུས་བྱས་རང་བཞིན་གྱི། ཟག་བཅས་ཉེར་ལེན་ཕུང་པོ་དང་། སྡུག་བསྔལ་གྲུབ་དང་གྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་སླ། ཞེས་གསུངས་པ། ཞེས་བཤད་པ་ལྟར་རོ། གསུམ་པ་ངེས་འབྱུང་སྐྱེ་བའི་ཚད་བཤད་པ་ནི། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ཞེས་གསུངས་ཏེ། དེ་ལྟར་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་རང་རྒྱུད་ལ་བསྐོར་ནས་ཡང་ཡང་གོམས་པར་བྱས་པ་ལ་བརྟེན་ནས་ལྷ་མིའི་གཙོ་བོ་རྣམས་ཀྱི་བདེ་བས་མཚོན། སྲིད་པ་འཁོར་བའི་ཕུན་སུམ་ཚོགས་པ་གང་ལ་ཡང་སྐྱུག་ནད་ཅན་གྱི་ཟན་མཐོང་བ་ལྟར་འདི་ལྟ་བུ་ཐོབ་ན་སྙམ་པའི་ཡིད་ལ་སྨོན་པ་སྐད་ཅིག་ཙམ་ཡང་རྒྱུད་ལ་མི་སྐྱེ་བ་བཞིན། ཉིན་མཚན་གྱི་དུས་ཀུན་ཏུ་ཟག་བཅས་ཉེར་ལེན་གྱི་ཕུང་པོས་བསྡུས་པའི་ཡིད་རྟོན་མེད་པའི་འཁོར་བ་ལས་གྲོལ་བའི་ཐར་པ་མྱང་འདས་ཀྱི་བདེ་བ་ཞིག་ད་ལྟ་ཉིད་དུ་ཐོབ་ན་སྙམ་དུ་དོན་དུ་གཉེར་བའི་བློ་རྐྱེན་གཞན་གྱིས་ཟློག་མི་ནུས་པའི་ཤུགས་དྲག་ལ་རྒྱུན་རིང་བ་རྩོལ་མེད་དུ་སྐྱེ་བ་བྱུང་ན་དེས་དུས་དེའི་ཚེ་ན་ཐར་པ་ཆ་མཐུན་གྱི་དགེ་བ་བཅོས་མ་མ་ཡིན་པའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་རང་རྒྱུད་ལ་སྐྱེས་པ་ལགས་སོ་ཞེས་པའོ། རྒྱ་མ་བ་བློ་གྲོས་རྒྱལ་མཚན་གྱིས་ཀྱང་དེ་ལྟར་བསམས་པས་ཚེ་འདིའི་འདོད་པ་ཐམས་ཅད་ལ་ཞེན་པ་ལོག་དེ་འཕེལ་བས་འཁོར་བ་མཐའ་དག་ལ་ཞེན་པ་ལོག་པ་ཞིག་བྱུང་ན་དེ་ཙ་ན་ཐར་པའི་ལམ་སྣ་ཟིན་པ་ཞེས་ཀྱང་བྱ་སྟེ། དེ་མེད་ན་ཅི་ཡོད་ཀྱང་ཐར་པའི་ལམ་སྣ་མི་ཟིན། དེ་བྱུང་ན་གཟོད་ཆོས་པའི་ཁྱུར་ཚུད་པ་ལགས་སོ་ཞེས་གསུངས་སོ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ། འོ་རེད་ད། དེ་འདྲ་ཡིན་དུས་ཙང་ད་ཕྱི་མའི་སྣང་ཞེན་ལྡོག་པ་ཟེར་དེ་ག་རེ་ཟེར་བ་རེད་ཟེར་ན། འདི་ནང་ནས་གསུངས་པ་ནང་བཞིན་ད་འདུག་སེ་ལབ་དགོས་མེད་འགྲོ། ངས་ད་འགྲེལ་བཤད་མང་པོ་ཞིག་བརྒྱབ་འདི་རྫོགས་རོགས་བྱེད་ས་མ་རེད་གསུངས་ད། བྱང་ཆུབ་ཀྱི་སེམས་ནས་བྱས། ད་དེ་ལས་ཡང་ཕྱི་མའི་སྣང་ཞེན་ལྡོག་པ་ཟེར་དུས་ཙང་ནས་ག་རེ་ཟེར་ན། ད་གཙོ་བོ་དེ་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཟེར་དེ་བསྟན་པ་བྱས། དེ་ནས་ཕྱི་མའི་སྣང་ཞེན་ལྡོག་པ་འདི་ལ་ཡང་། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ཟེར་དེ་རེད། དེ་ལ་ཡང་། འདུག་ད་འདོད་ཨ། འདི་ག་འདྲ་རེད། གཞུང་ནི། ཨ་ནི་འདི་རེད་བ། ད་འདི་ག་རེ་བཟོ་རེད་ཟེར་ན། ཕྱི་མའི་སྣང་ཤས་ཟེར་དུས་ཙང་ནི་ག་རེ་ཟེར་བ་རེད་ཟེར་ན། རང་ཉིད་པའི་ཚེ་ཕྱི་མ་ལ་ཡ། ག་རེ་ཟེར་ཅིག་ཚངས་པ་དང་བརྒྱ་བྱིན་ཡང་ན་ཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུའི་གི་ལུས་ལོངས་སྤྱོད་ཕུན་སུམ་ཚོགས་པ། དེ་འདྲ་ཅིག་བྱུང་ན་བསམ་པར། དེ་འདྲ་ཅིག་གི་པའི་དོན་གཉེར་རམ་འདོད་པ་ཡོད་བསྡད་པ་དེ་ལ་ཡང་ཕྱི་མའི་སྣང་ཤས་ཟེར་གྱི་ཡོད་རེད། ཡང་ཁ་ཤས་ཀྱིས། ཡང་ཀུན་སློང་དེ་ཡང་སེམས་ཅན་གྱི་དོན་བྱ་ཡག་དེ་འདྲའི་བསམ་བློ་མེད་པ་བྱས་ནས། ད་འཁོར་བ་ལ་བསྡད་ན་སྐྱིད་པོ་ག་རེ་ཟེར་བ་ད། དག་པའི་ཞིང་དུ་སྐྱེས་པ་ཡིན་ན། སྡུག་བསྔལ་མྱོང་གི་མ་རེད། ང་རང་སྐྱིད་པོ་ཡོང་གི་རེད་བསམ་པ་རེད། དེ་འདྲས་ཅིག་གི་བསམ་བློ་གཏོང་མཁན་དེ་ཚོ་ཡང་གཅིག་བྱས་ན། དེ་ནས་ཕྱི་མའི་སྣང་ཤས་ཀྱི་ཕྱི་མའི་སྣང་ཤས་ཟེར་ཡ་དེ། དབང་དུ་འགྲོ་ཡག་གི་ཉེན་ཁ་ཡོད་རེད་གསུངས་སོང་། དག་ཞིང་ལ་སྐྱེ་བར་འདོད་པ་དེ། སེམས་ཅན་གྱི་དོན་བྱ་རྒྱུའི་བསམ་བློ་མེད་པ་ཅིག་དག་ཞིང་དུ་སྐྱེས་ན་ང་རང་སྐྱིད་པོ་ཡོང་གི་རེད། སྡུག་བསྔལ་ཡོང་གི་མ་རེད་ཅེས་བསམ་བློ་གཏོང་མཁན་དེ་ཚོ་ཡང་ཕལ་ཆེར་ཕར་དེད་པ་ཡིན་ན། ཕར་དེད་སོང་ན་ཨ་ནི་ཕལ་ཆེར་ཁོའི་སེམས་ནང་ལོགས་ལ་ཡ་ཅིག་ཕྱི་མའི་སྣང་ཤས་ལྡོག་མ་ཐུབ་པ་རེད་པ། དེ་འདྲ་ཅིག་ཉེན་ཁ་ཡོད་རེད། ད་དེ་ཡང་ཨ་ནི་པའི་ག་རེ་ཞུ་བའི་ཁ་སང་སྔོན་མ་ང་ཚོ་ལྟུང་བཤགས་ཀྱི་འགྲེལ་བཤད་ཞུས་པའི་སྐབས་ལ་ཡང་ཞུས་པ་ནང་བཞིན། ད་ལས་ཀྱི་འབྲས་བུ་ཟེར་ཡ་དེ་ང་རང་ཚོ་ཨ་ནི་འཁོར་བ་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་དུ་ལུས་པའི་མ་བླངས་བྱ་བའི་དགུ་ཅིག་བླངས་ཡོད་རེད། ད་དེ་འདྲའི་གི་དེའི་ཚེ་དེའི་དུས་ན་དེ་ནི་ང་རང་ཚོས་ཅིག་མི་དགེ་བའི་ལས་རྒྱུ་འབྲས་ག་རེ་ཞུ་བ་ད་ཅིག་མི་དགེ་སྡིག་པའི་ལས་དུ་མ་ཅིག་སྤྱད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་དག་ཐམས་ཅད་པའི་ཕྱོགས་གཅིག་ཏུ་བསྡོམས་བྱས་དེ་བཟོ་ག་རེ་ཞུ་བ་ཅིག་ཁོ་གཟུགས་སུ་གྲུབ་པ་རེད་པ་ཞིག་ཡིན་པ་ཡིན་ན་ནམ་མཁའི་ཁམས་སུ་མི་ཤོང་བ་ཙམ་དེ་འདྲ་ཅིག་གི་དེ་ནས་པའི་སྡིག་པ་དང་ཉེས་པ་མང་པོ་ཅིག་བསགས་ཡོད་རེད། དེ་འདྲ་བའི་སྡིག་པ་དང་ཉེས་པ་མང་པོ་དེ་ང་ཚོས་ཅིག་བཤགས་པ་མ་བྱས་པའི་ག་རེ་ཞུ་བ་ད་ཅིག་ཕར་དེ་ག་བཞག་བཞག་ན་ཁོ་རང་ཅིག་མེད་པར་ཆགས་འགྲོ་ཡ་ཡོད་མ་རེད། བསྐལ་པ་བྱེ་བ་བརྒྱ་སྟོང་མང་པོ་ཕྱིན་པ་ཡིན་ན་ཡང་ཨ་ནི་ལས་ཀྱི་འབྲས་བུ་ཁོ་རང་འཕྲོ་བརླག་ཆགས་འགྲོ་ཡ་གང་ཡང་ཡོད་མ་རེད། ནམ་ཞིག་གི་ཚེ་ན་ཨ་ནི་ཁོ་སྨིན་ཡོང་གི་རེད་གསུངས། དེ་འདྲ་ཡིན་དུས་ཙང་ནས་ད་ལས་འབྲས་མི་བསླུ་བའི་ཚུལ་ཤེས་པར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ལ་ཡང་། དེ་འདྲ་ཡིན་དུས་དེ་འདྲ་བའི་ཨ་ནི་ད་གང་ལྟར་ཅིག་ག་རེ་ཞུ་ལས་འབྲས་ལ་པའི་ཡིད་ཆེས་རྙེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས། དེ་ཡང་པའི་ལས་འབྲས་ལ་ཡིད་ཆེས་ཡོད་པ་ཙམ་དུ་མ་ཟད་པའི་ལས་འབྲས་པའི་ཕྲ་ཞིང་ཕྲ་བ་ནས་པའི་བསམ་བློ་བཏང་བྱས་དེ་ལག་ལེན་བསྟར་དགོས་རེད། ད་ལག་ཏུ་ལེན་པའི་སྐབས་སུ་གཙོ་བོ་དེ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་སྟེང་ནས་པའི་སྲུང་དགོས་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ནམ་རྒྱུན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ལས་འབྲས་ལ་ཡིད་ཆེས་བྱེད་ཡ་དེ་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ང་རང་ཚོ་ཅིག་སེར་སྐྱ། དེ་གར་སེར་མོ་བ་དང་སྐྱ་བོ། ད་གང་ལྟར་རབ་ཏུ་བྱུང་བ་དང་ཁྱིམ་པ་ཚང་མས་ཉམས་སུ་ལེན་དགོས་པ་ཡིན་པ་རེད། འདིའི་སྐབས་ལ་ཡང་ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ན་འཇིག་རྟེན་པ་དེ་ཡང་མཚམས་མཚམས་ཅིག་ཁྱིམ་པ་སྐྱ་བོ་དེ་འདྲ་ལ་གོ་ཡ་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་སྐབས་འདིའི་གི་ད་འཇིག་རྟེན་པ་ཟེར་ཡ་དེ་ཁྱིམ་པ་སྐྱ་བོ་གཅིག་པོ་མ་ཡིན་པ། འཕགས་ལམ་མ་ཐོབ་པའི་བར་དུ་ཅིག་ཚང་མ་ལོ་སོ་སོའི་སྐྱེ་བོ་ཡིན་པ་ཡིན་ཙང་སོ་སོའི་སྐྱེ་བོ་ལ་འཇིག་རྟེན་པ་བྱས་འདི་འདྲས་ཀྱི་སྒྲ་འཇུག་གི་ཡོད་པ་ཡིན་པ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་གང་ལྟར་འཇིག་རྟེན་པ་ཐམས་ཅད་ཀྱི་ལག་ཏུ་ལེན་དགོས་ཡོད་རེད། ཆོས་ཟེར་ཡ་དེ། དཔེར་ན་ནམ་རྒྱུན་གྱི་གསུང་སྲོལ་ཅིག་ཡོད་རེད། ལམ་གྱི་མགོ་བཤེས་གཉེན་བསྟེན་ཚུལ། ལམ་རིམ་གྱི་མགོ་དལ་འབྱོར་རྙེད་དཀའ་ནས་བཟུང་བ། སྒོམ་གྱི་མགོ་པའི་ག་རེ་ཟེར་རེད། ཀུན་སློང་བརྟག་པ། ཆོས་ཀྱི་མགོ་ལས་འབྲས་ནས་ཚུགས་པ་ཡིན་ཟེར་དེ་འདྲའི་གསུང་སྲོལ་ཡོད་པ་ཡིན་པ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོས་ཅིག་སྒོ་གསུམ་གྱི་སྤྱོད་པ་ཐམས་ཅད་དེ་ནས་ཅིག་སྡིག་པ་མི་དགེ་བ་དང་མ་འདྲེས་པ་ཅིག་དེ་འདྲ་ཅིག་གིས་ང་ཚོས་འབད་རྩོལ་ཕྲ་ཞིང་ཞིབ་པར་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། གལ་ཏེ་མི་དགེ་བ་དང་ཉེས་པ་དེ་འདྲས་ཀྱིས་གོས་པ་ཡིན་པ་ཡིན་ན་ཡང་ལམ་སང་ལམ་སང་པའི་བཤགས་སྦྱོང་བྱས་ནས་འདག་པར་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ནི། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་གསུངས་དུས་ཙང་ནས་ཨ་ནི་སྤྱིར་བཏང་གི་ག་རེ་ཟེར་རེད། ལས་འབྲས་བསམ་པ་ཙམ་མ་ཡིན་པ། ད་ད་གིན་ལས་འབྲས་བསམ་པ་གཅིག་པུ་མ་ཡིན་པ། དེའི་སྟེང་དུ་ཨ་ནི་འཁོར་བའི་སྡུག་བསྔལ་བསམ་པ་དེ་ལ་བརྟེན་བྱས་ཕྱི་མའི་སྣང་ཤས་ལྡོག་དགོས་རེད། དེ་འདྲ་ཡིན་དུས་ཙང་ད་མདོར་ན། མ་གི་ངན་སོང་གསུམ་ནས་བཟུང་སྟེ་ཡ་གི་ད་ལྷ་དང་མི་ཡི་ད་ག་རེ་ཟེར་རེད། ད་གནས་བར་དུ་ཐམས་ཅད་ལ་སྡུག་བསྔལ་གྱི་རང་བཞིན་འབའ་ཞིག་ཡིན་པ་ཡིན་དུས་ཙང་ནས་འཁོར་བ་ལ་ཅིག་འཁོར་བ་ཟེར་ཡ་དེ་ཨ་ནི་རང་དབང་དང་བྲལ་བ་གཞན་དབང་ཅན་ཞིག་ཡིན་པ་ཁོ་བློ་ཐག་ཆོད་པར་བྱུང་བ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཅིག་ག་རེ་ཟེར་རེད། ད་ཚེ་ཕྱི་མ་འཁོར་བའི་བདེ་འབྱོར་ག་འདྲ་ཅིག་བྱུང་བ་ཡིན་པ་ཡིན་ན་ཡང་དེའི་གི་ཅིག་ག་རེ་ཟེར་རེད། བློ་བས་འཕྲོག་མི་ཐུབ་པ་རེད་པ་ཅིག་དེ་འདྲ་ཅིག་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ང་རང་ཚོ་ནམ་རྒྱུན་བདེ་སྨོན་གྱི་ནང་ལོགས་ལ་ཡ། ལྷ་དང་མི་ཡི་བདེ་བ་དེ། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག་གསུངས་པ་ནང་བཞིན། ད་གང་ལྟར་ཡང་ལྟར་སྣང་གནས་སྐབས་ཟག་བཅས་ཀྱི་བདེ་བ་ཕྲན་བུ་ཡོད་རེད་དེ། ཡིན་ན་ཡང་དེ་ཟག་བཅས་ཀྱི་བདེ་བ་དེ་ བདེ་བ་དངོས་གནས་མ་རེད། བདེ་བ་པའི་ག་རེ་ཞུ་རེད་ད་ཅིག་མཚན་ཉིད་པ་དེ་མ་རེད། ཡང་དག་པ་དེ་མ་རེད། ཁོ་གནས་སྐབས་གནས་སྐབས་ཅིག་ག་རེ་ཞུ་རེད་ད། བདེ་བ་ལྟར་སྣང་བསྡད་པ་ཙམ་མ་གཏོགས་པའི་གི་ད་དོན་དག་ངོ་མའི་དོན་ངོ་མའི་བདེ་བ་དེ་མ་རེད། དེ་འདྲ་ཡིན་པ་ཡིན་ཙང་གནས་སྐབས་ཀྱི་བདེ་བ་ཕྲ་མོ་འདི་མགོ་འཁོར་ནས་བསྡད་རྒྱུ་ཡོད་མ་རེད་གསུངས། དེ་ནས་ད་ངེས་འབྱུང་སྐྱེས་པའི་ཚད་ད་གིན་ཞུས་པ་ནང་བཞིན། ད་དེ་འདྲའི་ལས་པའི་ག་རེ་ཞུ་རེད། མི་རྟག་པ་དང་། ཅིག་ལས་འབྲས་དང་། ཨ་ནི་འཁོར་བའི་སྡུག་བསྔལ་དེ་དག་ཐམས་ཅད་ཡང་ནས་ཡང་དུ་བསམ་བློ་བཏང་ཡོང་དུས་ཙང་ནས། ད་འཁོར་བ་འདི་ལས་པའི་གཏན་ནས་ཐར་གཏན་དུ་ཐར་བ་ཅིག་མ་བྱུང་བ་ཡིན་ན། དེ་ནས་འགྲིག་གི་མི་འདུག་བསམ་པ་རེད་པ་ཅིག་དེ་འདྲའི་ཅིག་གི་ག་རེ་ཞུ་རེད། བློ། པའི་སྙིང་ཐག་པ་ནས་པའི་བློ་དེ་འདྲ་ཞིག་སྐྱེས་པ་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ད་ངེས་འབྱུང་སྐྱེས་པ་རེད་ཟེར་གྱི་ཡོད་རེད། བྱས་ཙང་ད་ངེས་འབྱུང་སྐྱེས་པ་ཟེར་ཡ་དེ་ང་ཚོས་སྤྱིར་བཏང་གི་ངེས་འབྱུང་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་མ་སྐྱེས་པ་ཡིན་ན། སྤྱིར་བཏང་གི་ལམ་ཅིག་རྒྱུད་ལ་སྐྱེ་ཐུབ་ཡོད་མ་རེད། བྱས་ཙང་ང་ཚོས་ནང་པ་སངས་རྒྱས་པའི་ལམ་རྒྱུད་ལ་སྐྱེས་མ་སྐྱེས་ཟེར་ཡ་དེ་གཞི་རྩའི་ཆ་ནས་ངེས་འབྱུང་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེས་མ་སྐྱེས་ལ་ཡ་བཞག་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ལམ་གྱི་འགོ་དཔེར་ན་ཅིག་ཚོགས་ལམ་ཆུང་ངུ་ནས་བསམ་པ་རེད་པ། ད་དེ་འདྲའི་ཅིག་ནས་པའི་འགོ་བཙུགས་ཡོང་དུས་ཙང་གཙོ་བོ་ད་ངེས་འབྱུང་རྒྱུད་ལ་སྐྱེས་མ་སྐྱེས་དེ་ནས་པའི་མཚམས་ཚིགས་རེད་པ། དེ་དེ་ནས་ཟིན་དགོས་ཡ་རེད་པ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ངེས་འབྱུང་རྒྱུད་ལ་སྐྱེ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ངེས་འབྱུང་བཅོས་མ་མ་ཡིན་པ་ཟེར་ཡ་དེ་རྩོལ་མེད་ཀྱི་མྱོང་བ་ཐོན་པ་ཅིག་རྩོལ་བཅས་ཀྱི་རྩོལ་བ་དང་བཅས་པའི་སྒོ་ནས་མ་ཡིན་པ་རྩོལ་མེད་ཀྱི་མྱོང་བ་ཐོན་པ་ཅིག་དགོས་གསུང་གི་ཡོད་རེད། ད་དེ་ཚོ་དེ་མཚམས་མཚམས་ཅིག་བཤད་བཤད་ཡང་དཀའ་ལས་ཁག་པོ་རུ་ཆགས་འགྲོ་འདུག་བ། ད་གང་ལྟར་ཡང་དོན་དག་ངོ་མ་སྙིང་ཐག་པ་ནས་པའི་ཁ་ཙམ་ཚིག་ཙམ་མ་ཡིན་པ་སྙིང་ཐག་པ་སྙིང་ཁུང་རུས་པའི་གཏིང་ནས་ད་འདི་འདྲའི་ཅིག་གི་པའི་ངེས་ཤེས་འདྲ་པོ་ཞིག་འདྲོངས་པ་ཡིན་པ་ཡིན་ན། ཨ་ནི་ཕལ་ཆེར་ཕལ་ཆེར་ད་རང་ཉིད་ཚོགས་ལམ་པ་འདྲ་པོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད། ད་ཚོགས་ལམ་པ། ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་དེ་ཚོ་ཡང་གཅིག་པ་རེད་ཤག་ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་གང་ཟག་ཡིན་མ་ཡིན་ཟེར་ཡ་དེ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་སེམས་ཟེར་ཡ་ད་གང་ལྟར་སྨོན་པ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་མ་སྐྱེས་ལ་བཞག་དགོས་ཡོད་རེད། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཕལ་ཆེར་ད་སྙིང་ཐག་པ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བས་བཀོད་པར་འདོད་པའི་བློ་བས་བཅོས་མ་མ་ཡིན་པ་རེ་ཅིག་ཕལ་ཆེར་རྒྱུད་ལ་སྐྱེས་པ་ཡིན་ན་ཕལ་ཆེར་ག་རེ་ཞུ་རེད། ཐེག་པ་ཆེན་པོའི་བཅོས་མ་མ་ཡིན་པ་ཟེར་ན་སྙིང་ཐག་པ་ནས་ད་གང་ལྟར་ཡང་ཆོས་ཟེར་ཡ་དེ་ཁ་ཆོས་ཁ་ནས་པའི་བཤད་བསྡད་ཡ་གཅིག་པུས་ཕན་གྱི་ཡོད་མ་རེད། ད་གང་ལྟར་སྙིང་ཐག་པ་སྙིང་ཁུང་རུས་པའི་གཏིང་ནས་བྱས་པ་ཡིན་མིན་ན་ཨ་ནི་གཞི་ནས་ཅིག་ཆོས་ཟེར་ཡ་དེ་ཆོས་ལམ་དུ་ལྷོངས་ནས་ཆོས་རྣམ་དག་ཅིག་ཆགས་ཀྱི་ཡོད་པ་རེད། དེ་མ་ཆགས་བར་དུ་དེ་ནས་ཆོས་རྣམ་དག་ཟེར་ཡ་ཅིག་ཕལ་ཆེར་ཆགས་ཡ་མེད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཚང་མས་ཅིག་ནམ་རྒྱུན་ཅིག་སོ་སོ་ཅིག་ཆོས་བྱས་བསྡད་པར་རློམ་པ་ཡིན་ན་ཡང་ད་དོན་ལ་པའི་ཆོས་བྱས་པར་མ་སོང་བ་དེ་འདྲས་མང་པོ་ཡོང་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་པའི་ལེགས་པར་བརྟགས་ཤིང་དཔྱད་ནས་དཔྱད་དགོས་ཡ་ད་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། ད་དེ་ནས། ད་འདི་འདྲ་ཅིག་བཤད་ར་བཤད་ཡོང་། ད་དེ་ཡང་པའི་སྟབས་བདེ་པོ་བྱས་ཤིག་བཤད་པ་ཡིན་ན། ད་སྤྱིར་བཏང་གི་འཁོར་བ་ཟེར་ཡ་དེ་ཅིག་མང་པོ་མ་བཤད་ན་ཡང་ཚང་མས་ཁ་ཤས་མགོ་ཚོས་ཀྱི་ཡོད་ཀྱི་མ་རེད་པ། ད་འཁོར་བ་འཁོར་བ་ཟེར་དུས་ག་འདྲ་རེད་པ་ཅིག་ཡིན། ལས་འབྲས་ཟེར་དུས་ག་འདྲ་རེད་པ་ཅིག་ཡིན། ལས་འབྲས་ཟེར་ཡ་དེ་ག་འདྲ་ཅིག་རེད། ལས་འབྲས་ཟེར་དུས་ཙང་ནས་སྤྱིར་བཏང་གི་ད་ཅིག་རྒྱུ་དང་འབྲས་བུའི་གི་ང་ཚོ་དངོས་པོ་ཐམས་ཅད་ལ་རྒྱུ་དང་འབྲས་བུའི་འགྲོ་སྟངས་རབ་ཅིག་ཡོད་རེད། དེ་ལ་རྒྱུ་དང་འབྲས་བུ་དེ་ལ་ཡང་ཁོ་ང་ཚོ་སྐྱེས་བུའི་རྩོལ་བ་ལས་བྱུང་བའི་རྒྱུ་དང་འབྲས་བུའི་འགྲོ་སྟངས་རབ་གཅིག་དང་སྐྱེས་བུའི་རྩོལ་བ་ལས་མ་བྱུང་བའི་རྒྱུ་དང་འབྲས་བུའི་འགྲོ་སྟངས་རབ་གཉིས་ཡོད་རེད། ད་གང་ལྟར་སྐྱེས་བུ་ཟེར་དུས་ཙང་མི་གཅིག་པོ་མ་རེད། ད་གང་ལྟར་སེམས་ལྡན་གྱི་ཨ་ནི་གང་ཟག་གི་རྩོལ་བ་ལ་བརྟེན་ནས་བྱུང་བའི་རྒྱུ་འབྲས་ཀྱི་འགྲོ་སྟངས་རབ་གཅིག་སེམས་ལྡན་གྱི་སྐྱེས་བུའི་རྩོལ་བ་ལ་མ་བརྟེན་པར་ཁོ་རང་རང་གི་ངང་གིས་ཟེར་བ་མ་རེད་པ། རང་བཞིན་གྱིས་ག་རེ་ཞུ་རེད་ད། འབྱུང་བའི་རྒྱུ་དང་འབྲས་བུའི་རྣམ་གཞག་རབ་གཅིག་གཉིས་ཡོད་རེད། དེ་རིང་ཡིན་དུས་ཙང་ནས་ད་ལྟ་ང་ཚོས་བཤད་བསྡད་ཡ་དེ་ལས་འབྲས་ཟེར་ཡ་དེ་ཡིན་གཅིག་མིན་གཅིག་ད་གང་ལྟར་སེམས་དང་ལྡན་པ་སྲོག་དང་ལྡན་པའི་གང་ཟག་གཅིག་གི་རྩོལ་བ་ལ་བརྟེན་ནས་བྱུང་བའི་རྒྱུ་དང་འབྲས་བུའི་འགྲོ་སྟངས་རབ་དེ་ལ་ཡ་ཨ་ནི་ག་རེ་ཞུ་ད་ལས་འབྲས་གསུངས་འདུག་བ། ད་ག་ནང་བཞིན་ལས་འབྲས་ཟེར་ཡ་དེའི་ནང་ལོགས་ལ་ཡ་དོན་དག་གཞན་དག་ཅིག་ག་རེ་གོ་ཡ་འདུག་ཟེར་ན། ང་ཚོ་ཅིག་ལས་འབྲས་ཟེར་ཡོང་དུས་ཙང་ནས། ཕན་ཚུན་གྱི་དེ་འབྲེལ་བ་རབ་ཅིག་ཕལ་ཆེར་སེམས་ཅན་ནང་ཕན་ཚུན་གྱི་འབྲེལ་བ་རབ་དེ་གཅིག་གིས་གཅིག་གི་ལ་བའི་ག་རེ་ཞུ་དགོས་རེད་ད། བཟང་ངན་གྱི་བའི་ཤུགས་རྐྱེན་སྤྲད་ཐུབ་ཀྱི་ཡོད་པ་ད་དེ་ཕལ་ཆེར་མཚོན་ཐུབ་ཀྱི་ཡོད་ས་རེད་བསམ་འདུག་བྱས་ཙང་། དེང་སང་གི་འཛམ་བུ་གླིང་འདི་ང་ཚོ་ལས་འབྲས་ཟེར་ཡ་འདི་ང་ཚོ་ཕན་ཚུན་བཟང་ངན་གྱི་ཤུགས་རྐྱེན་ཐེབས་སྟངས་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། མི་གཅིག་གི་བྱ་སྤྱོད་ལ་བརྟེན་ནས་འཛམ་གླིང་ཧྲིལ་པོ་ལ་ཡང་འགྱུར་ལྡོག་གཏོང་ཐུབ་ཡོད་པའི་རྣམ་པ་འདི་མངོན་གསལ་དོད་དུ་དོད་དུ་འགྲོ་གི་ཡོད་རེད་པ། བྱས་ཙང་དེང་སང་འཛམ་བུ་གླིང་ལ་ཡང་སྐད་ཆ་གཅིག་ཡོད་རེད། ག་རེ་Global Village ཟེར་དུས་ཙང་ནས་འཛམ་བུ་གླིང་གི་གྲོང་གསེབ་ཟེར་ཡ་རེད་པ་ཅིག་ད་ག་ན་འཛམ་བུ་གླིང་ཚང་མ་ལོག་ཅིག་ཐག་ཉེ་རུ་ཉེ་རུ་ཕྱིན་ཅིག་ཐག་ཉེ་རུ་ཉེ་རུ་ཕྱིན་ཟེར་དུས་ས་ཆ་ཆུང་རུ་ཕྱིན་ཟེར་གི་ཡོད་མ་རེད། དེ་ཡིན་པས་ན་ཡང་ང་རང་ཚོ་ཕན་ཚུན་གྱི་འབྲེལ་ལམ་དེ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དཔེར་ན་དེང་དུས་ཀྱི་དེ་ཆ་འཕྲིན་གྱི་དུས་རབས་ཡིན་པ་ཡིན་ཙང་ད་ཆ་འཕྲིན་དང་དེ་འདྲས་ཀྱི་ཐོག་ནས་ཅིག་ང་ཚོའི་ཕན་ཚུན་གྱི་འབྲེལ་ལམ་དེ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་པ་ཡིན་ཙང་ད་ཅིག་གྲོང་ཚོ་གཅིག་གི་ནང་ལ་ང་ཚོ་ཚང་མ་ལོག་གྲོང་ཚོ་གཅིག་གི་ནང་བསྡད་བསྡད་པ་ནང་བཞིན་ལམ་སང་ལམ་སང་ཅིག་འབྲེལ་ལམ་དེ་ཁ་ཐུག་ཁ་ཐུག་བྱེད་ཐུབ་ཡ་རེད་པ། དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ཡོང་པའི་ཁ་ཐུག་ལ་ཡ་ང་ཚོས་ག་རེ་མངོན་གསལ་དོད་པོ་བྱས་བྱས་བཤད་ཐུབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་མི་ཕན་ཚུན་གྱི་ད་གང་ལྟར་ག་རེ་ཞུ་དགོས་རེད། ད་ཅིག་བཟང་ངན་གྱི་བའི་ཕན་ཚུན་གྱི་བྱ་སྤྱོད་ལ་བརྟེན་ནས་རང་དང་གཞན་ཕན་གནོད་ཀྱི་འབྲེལ་བ་གྲུབ་པ་དེ་མངོན་གསལ་དོད་པོ་བྱས་བྱས་ཤེས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཅིག་འཛམ་བུ་གླིང་གི་ད་ཞི་བདེ་ཟེར་ན་ཡང་འདྲ་འདུག་འཛམ་བུ་གླིང་གི་ཅིག་མ་འོངས་པ་ལ་ཡ་ང་ཚོ་མི་རེ་ངོ་རེ་ལ་ཡ་འགན་ཁུར་རེ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད། ག་རེ་རེད་ཟེར་ན་འཛམ་བུ་གླིང་འདི་མི་ཡི་སྤྱི་ཚོགས་ཆེན་པོ་ད། གཙོ་བོ་ད་མི་ཡི་སྤྱི་ཚོགས་ཆེན་པོ་དེ་གཅིག་ལ་བརྟེན་ནས་གྲུབ་པ་ཡིན་དུས་ཙང་མི་ཡི་སྤྱི་ཚོགས་ཆེན་པོ་དེ་མི་རེ་རེ་བཞིན་དུ་གྲུབ་པ་ཡིན་དུས་ཙང་ནས་ཨ་ནི་མི་རེ་རེ་ལ་ཡང་འགན་ཁུར་རེ་རེ་ཡོང་བསྡད་ཡོད་རེད། དེ་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་ང་ཚོ་མི་སོ་སོ་མི་རེ་རེ་གི་ཨ་ནི་བའི་སོ་སོའི་གི་ཕྲག་ཐོག་ཏུ་བབས་པའི་འགན་འཁྲི་དེ་ཡག་པོ་ཅིག་འཁུར་ཐུབ་པ་བྱུང་ཡིན་པ་ཡིན་ན་ཨ་ནི་གཞི་ནས་སྤྱི་ཚོགས་ཆེན་པོ་འདི་ཡག་པོ་ཡོང་ཡ་ཅིག་དང་མ་འོངས་པ་ག་རེ་ཟེར་འོད་ཟེར་དང་ལྡན་པ་རེད་པ་ཅིག་ཡོང་ཐུབ་ཡ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་འདྲས་ཀྱི་བའི་ག་རེ་ཟེར་ད་ལས་འབྲས་ཀྱི་འགྲོ་སྟངས་ཟེར་ནའང་འདྲ་འདུག་ཕན་གནོད་ཀྱི་འབྲེལ་བ་ཟེར་ནའང་འདྲ་འདུག་དེ་ང་ཚོ་ཚང་མས་ཅིག་ཧ་གོ་བ་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་གཞན་མ་གཏོགས་སོ་སོས་འགན་མ་འཁུར། ད་དུང་ཅིག་འཛམ་བུ་གླིང་ཅིག་ཞི་བདེ་ཡོང་དགོས་འདུག་ཅིག་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་དགོས་འདུག་ཟེར་ལབ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོས་འགན་འཁུར་ནས་བདེ་སྐྱིད་ཅིག་ཕན་པ་དང་ཕན་གནོད་ཡོང་ཡག་གི་བའི་ག་རེ་ཟེར་ད་འགན་དེ་ཡག་པོ་ཞིག་མ་འཁུར་ན། ཨ་ནི་ད་ཞི་བདེ་ཡོང་དགོས་འདུག་ཕན་བདེ་ཡོང་དགོས་འདུག་ཟེར་ཡ་དེ་ཁ་ཙམ་ཚིག་ཙམ་རེད་མ་གཏོགས་པའི་ཡག་པོ་ཡོང་གི་མ་རེད། བྱས་ཙང་དེའི་རྒྱུ་མཚན་བལྟས་ན་ཚང་མས་དེ་ཡག་པོ་ཅིག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་བསམ་དེ་འདྲའི་རེ་བ་དྲན་གྱི་འདུག་དེ་ད་ནང་བཞིན་གྱི་ད་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་ཟེར་ཡ་དེ་ཡང་མཚམས་མཚམས་ཁྱེད་རང་ཚོས་ཅིག་གོ་བ་ལོན་ཐུབ་པ་དང་མ་ཐུབ་པ་ན་སྣ་ཚོགས་རབ་ཅིག་ཡོང་བསྡད་ཀྱི་ཡོད་ཀྱི་རེད། ད་ཡིན་པ་ཡིན་ནའི་སྟབས་བདེ་པོ་ཅིག་བཤད་པ་ཡིན་པ་ཡིན་ན། ང་རང་ཚོ་མིའི་རིགས་དེ། ད་མི་ཡི་རིགས་དེ་ཆགས་ནས་ད་ལོ་འབུམ་ཕྲག་ཁ་ཤས་རེ་ཕྱིན་ཡོད་པའི་ད་ཚན་རིག་པ་དེ་འདྲ་བཤད་ཀྱི་ཡོད་རེད། ད་གང་ལྟར་ཡང་ང་ཚོ་མིའི་རིགས་ཆགས་པ་ནས་བཟུང་ད་ལྟ་བར་དུ་ང་ཚོས་བདེ་སྐྱིད། དོན་ངོ་མའི་བདེ་སྐྱིད་ཡང་དག་པ་ཅིག་བདེ་སྐྱིད་ཐོབ་ཡ་ཅིག་གི་ཆེད་དུ་འབད་རྩོལ་བྱས་ཡོད་རེད། འབད་རྩོལ་བྱས་བྱས་ནས་ད་ལྟ་བར་དུ་བྱས་ཡོད་རེད་དེ། ཡིན་ན་ཡང་ད་ལྟ་བར་དུ་བདེ་སྐྱིད་པའི་ཅིག་ག་རེ་ཟེར་རེད། ཡིད་ཚིམ་པ་ཅིག་དང་འདོད་པ་ཁེངས་པ་ཅིག་དེ་འདྲ་ཅིག་གི་བདེ་སྐྱིད་ད་ལྟ་ཡང་ཐོབ་ཡོད་མ་རེད། གཞི་རྩའི་ཆ་ནས། དེ་འདྲ་ཡིན་དུས་ཙང་ནས། ད་ལྟ་བར་དུ་དེ་འདྲའི་གི་ད་དོན་ངོ་མའི་བདེ་སྐྱིད་ཀྱི་མ་ཐོབ་པ་དེ། རྒྱུ་མཚན་གང་ལ་བརྟེན་ནས་མ་ཐོབ་པ་རེད། ཡང་ན་དོན་ངོ་མའི་བདེ་སྐྱིད་ཀྱི་མེད་ནས་མ་ཐོབ་པ་རེད་དང་། དོན་ངོ་མའི་བདེ་སྐྱིད་ཀྱི་ཡོད་ཀྱང་བདེ་སྐྱིད་དེ་ཐོབ་པའི་ཐབས་མ་ཤེས་ནས་མ་ཐོབ་པ་རེད། ད་དེ་བསམ་བཏང་དགོས་ཡ་རེད་པ། ད་ང་ཚོས་དེ་ལྟ་དེ་སྤྱིར་ད་ཆོས་ལུགས་གང་ག་རེད། དེའི་ནང་ནང་པ་སངས་རྒྱས་པའི་ཆོས་ལུགས་ག་རེ་གསུང་གི་ཡོད་རེད་ཟེར་ན། དོན་ངོ་མའི་བདེ་སྐྱིད་ཟེར་ནའང་འདྲ་འདུག་སྡུག་བསྔལ་མེད་པའི་བདེ་བ་ཟེར་ནའང་འདྲ་འདུག་མཐར་ཐུག་གི་བདེ་བ་ཟེར་ནའང་འདྲ་འདུག་འགྱུར་བ་མེད་པའི་བདེ་བ་དེ་འདྲ་ཅིག་ཐོབ་ཡ་ཡོད་རེད། ཐོབ་ཡ་ཡོད་རེད་དེ་ཡིན་ན་ཡང་དེ་ཐོབ་པའི་ཐབས་མ་ཤེས་པ་ཡིན་པ་ཡིན་ཙང་དེ་ཐོབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་དེ་ཐོབ་པའི་ཐབས་ཤེས་དགོས་པ་དེ་གལ་ཆེན་པོ་རེད་གསུངས། ད་དེ་ཐོབ་པའི་ཐབས་དེ་ག་འདྲ་ཞིག་བཤད་དགོས་རེད་ཟེར་ན། ད་སྤྱིར་བཏང་གི་དེ་བདེ་སྐྱིད་ཐོབ་པའི་ཐབས་ང་ཚོ་ཅིག་ནམ་རྒྱུན་ང་ཚོ་ལས་ཀ་མང་པོ་བྱེད་བསྡད་ཡོད་རེད། རེད་པ། དེ་ག་དེ་ཚང་མ་ལོ་ཡིན་རྒྱུ་བྱས་ན་བདེ་སྐྱིད་ཐོབ་པའི་ཐབས་ཡིན་ཟེར་བ་རེད། ད་གང་ག་ལོ། བདེ་སྐྱིད་ཐོབ་པའི་ཐབས། ད་ག་ནང་བཞིན་དེང་སང་དུས་རབས་21་པའི་ནང་ལོགས་ལ་ཡ་མི་ཚང་མ་ལོ་ཨ་ནི་བྲེལ་བ་ཆེ་རུ་ཕྱིན། མི་ཚང་མ་ལོ་པའི་ཨ་ནི་པའི་འཕྲུལ་ཆས་དང་དུས་ཚོད་ཀྱི་པའི་རྗེས་ལ་ཕྱིན་འགྲོ་ནས་པའི་དཀའ་ངལ་ཞེ་པོ་ཅིག་སོ་ངལ་ཞིང་དཀར་ཕྱོགས་ལུས་སེམས་ཐང་ཆད་ཆད་དུ་པའི་རྒྱུག་དགོས་ཡ་རབས་དེ་འདྲས་ཅིག་ཡོང་བསྡད་ཡོད་རེད། དེ་འདྲས་བྱས་ནས་ད་གང་ལྟར་སྒྲུབ་རྒྱུ་གོ་ག་རེ་སྒྲུབ་བསྡད་ཡོད་རེད་ཟེར་ན། ད་བདེ་སྐྱིད་ཅིག་ཐོབ་ཡ་ཅིག་གི་ཐབས་ཅིག་འབད་རྩོལ་བྱས་ནས་སྒྲུབ་བསྡད་ཡོད་རེད་པ། ད་ཡིན་མིན་ན་འདི་བདེ་སྐྱིད་ཐོབ་རྒྱུ་བཞག་ནས་སྡུག་བསྔལ་ཆེ་རུ་འགྲོ་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ནམ་རྒྱུན་ང་ཚོའི་གི་སྒྲུབ་ཡག་གི་བདེ་སྐྱིད་ཐོབ་པའི་ཐབས་སུ་རློམ་པའམ་ཐབས་རེད་བསམ་ཡག་འདི་གི་ཨ་ནི་ཐབས་འདི་ཚོས་བདེ་སྐྱིད་ངོ་མ་ཅིག་མ་སྤྲད་པ་བྱས། བདེ་སྐྱིད་པའི་ག་རེ་ཞུ་ད། དོན་ངོ་མའི་བདེ་སྐྱིད་ཅིག་སྤྲད་ཀྱི་མེད་པ་དེ་ཁོ་གསལ་པོར་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་བདེ་སྐྱིད་སྒྲུབ་པའི་ཐབས་མ་ནོར་བ་ཅིག་ཁྱད་པར་དུ་འཕགས་པ། དམིགས་བསལ་རེ་བ་ཅིག་དེ་འདྲ་ཅིག་འཚོལ་ཡག་གི་དོན་གཉེར་རེ་བ་བྱེད་དགོས་པ་དེ་གལ་ཆེན་པོར་ཆགས་བསྡད་ཡོད་རེད། བྱས་ད་ལྟ་ནང་པ་སངས་རྒྱས་པ་ཟེར་ན་འདྲ་འདུག་ད་ང་ཚོ་ཆོས་ནས་བཤད་པའི་བདེ་སྐྱིད་སྒྲུབ་པའི་ཐབས་མ་ནོར་བ་དེ་ག་རེ་རེད་ཟེར་ན། ད་བདེ་སྐྱིད་ཟེར་ཡག་དེ་ཕྱི་དངོས་པོའི་སྟེང་ནས་ཐོབ་ཀྱི་མ་རེད། བདེ་སྐྱིད་སྒྲུབ་པའི་ཐབས་དེ་ཕྱི་དངོས་པོའི་སྟེང་ནས་རག་ཐུབ་ཀྱི་མ་རེད། ང་ཚོ་ནམ་རྒྱུན་མི་ཁ་ཤས་བསམ་བློའི་ནང་ལོགས་ལ་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་བདེ་སྐྱིད་ཟེར་ཡག་དེ་དངོས་གནས་སོ་སོ་ལ་ཡ་དངུལ་མང་ཙམ་ཞིག་ཡོད་པ་ཅིག་དང་། ཨ་ནི་ཁང་པ་རྫིག་པོ་རུ་ཅིག་ཡོད། མོ་ཊ་རུ་ཉར་ཡོད། དེ་འདྲས་བྱས་པ་ཡིན་ན་དེ་བདེ་སྐྱིད་རུ་ཅིག་ག་རེ་ཞུ། བདེ་བདེ་སྐྱིད་སྐྱིད་འདྲ་བོ་དེ་འདྲ་ཅིག་གི་སྣང་བ་རུ་ཡོང་བསྡད་ཡོད། ད་ཡིན་པས་ན་ཡང་དངོས་གནས་དྲང་གནས་ཡང་ཁང་པ་ཡོད་ལྡན་གྱི་མོ་ཊ་ཡོད་ལྡན་གྱི་པེ་ཤག་ཡོད་ལྡན་གྱི་དེ་ཚོ་ཡང་སྐྱིད་པོ་ཞེ་དྲག་རང་ཡོད། དེ་འདྲ་ཡིན་དུས་ཙང་ནས་ཕྱི་དངོས་པོའི་སྟེང་ནས་ད་བདེ་སྐྱིད་རྙེད་ཐུབ་ཡག་དེ་ག་ལ་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་བྱེད་དགོས་རེད་ཟེར་ན། བདེ་སྐྱིད་ཟེར་ཡག་དེ་ནང་སེམས་ཀྱི་ཐོག་ནས་པའི་རྩོལ་སྒྲུབ་བྱེད་དགོས་ཡག་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་སྔོན་མ་ཅིག་དཔེ་མཚོན་རུ་ཅིག་བཤད་ཚར་རེད། ད་ཡང་བསྐྱར་ཅིག་བཤད་ན་ད། སྒྲུང་རྙིང་པ་དེ་ཚོ་ཡང་ནས་ཡང་དུ་བཤད་ན་ཡག་པོ་འདུག་ག་ད་སྒྲུང་རྙིང་པ། ད་ཡང་སྒྲུང་ཅིག་བཤད་ན། ད་མ་གཞི་སྔོན་མ་སྒྲུང་དེ་ཅིག་བཤད་ཚར་ད། སྒྲུང་དེ་མ་གཏོགས་བཤད་ཡ་མི་འདུག་ངོ་ཚ་ཡིན། ད་སྒྲུང་གསར་པ་རུ་འདི་བཤད་བཤད། ཅིག་དྲན་ད་དྲན། ག་རེ་ཟེར་ན། ད་དེ་བཤད་ད་ད་འོ་ད་ཅིག་བཤད་ན་འགྲིག་ས། ངོ་མ་ངོ་མ་དེ་ཕྱུག་པོ་ཅིག་ཡོད་རེད། ཕྱུག་པོ་དེ་ཁོ་པེ་ཤག་མང་པོ་ཡོད་རེད། བྱས་ཙང་ཁོ་དགོང་དག་རྟག་པར་རེ་བཞིན་ཨ་ནི་ཁོ་པེ་ཤག་རྩིས་རྒྱག་གི་རེད། པེ་ཤག་ཨ་ནི་ཕྱུག་པོ་དེ་སྒོའི་རྩ་དེ་ལ་སྤྲང་པོ་ཅིག་ཡོད་རེད། སྤྲང་པོ་དེ་ཨ་ནི་ཁོ་ལྟོ་སློང་ག་འགྲོ་ཡོད་རེད། ལྟོ་སློང་ག་ཕྱིན་ནས་ཨ་ནི་དགོང་དག་ཚུར་ཁོ་རང་བསྡད་ས་དེ་ལོག་སླེབས་ཚར་དུས་ཙང་ཨ་ནི་ཁོ་དགོང་དག་རྟག་པར་རེ་བཞིན་ཁོ་རང་གཞས་བཏང་བསྡད་ཡོད་རེད་ཟེར། དེ་ནས་ཕྱུག་པོ་དེ་ཁོ་པེ་ཤག་རྩིས་རྒྱག་སྡོད་ཀྱི་ཡོད་ཙང་པེ་ཤག་རྩིས་རྒྱག་མ་རྫོགས་བྱས་ནས་དེ་འདྲའི་ཁོ་དགོང་དག་རྟག་པར་རེ་བཞིན་ཁོ་དཀའ་ངལ་རུ་ཚོར་བསྡད་ཀྱི་ཡོད་རེད། བྱས་ཙང་ཉི་མ་གཅིག་ལ་ཡང་ཕྱུག་པོ་དེས་བསམ་བློ་ཅིག་འཁོར་རེད། ང་དངོས་གནས་ཕྱུག་པོ་འདི་འདྲ་ཡིན་ཏེ་ཨ་ནི་གཞས་བཏང་ཡག་ཅིག་ད་པས་བཏང་རྒྱུ་བཞག་ནས་བཏང་ཡག་ཅིག་ད་དྲན་གྱི་མི་འདུག་ཁོ་སྤྲང་པོ་ཨ་ནི་ཅི་ཡང་མེད་བསྡད་པ་ཅིག་ལ་ཡ་ཅིག་གཞས་རེ་བཏང་ནས་པས་ཅིག་སྣང་བ་སྐྱིད་མདོག་ཁ་པོ་འདི་འདྲ་ག་འདྲ་ཡིན་ན་བསམ། དེ་བརྟག་དཔྱད་ཅིག་བྱེད་དགོས་འདུག་དྲན་བྱས། ཨ་ནི་ཉི་མ་གཅིག་ལ་ཡ་ཨ་ནི་སྤྲང་པོ་དེ་ཕྱི་ལོགས་ལ་ཡ་ལྟོ་སློང་ག་འགྲོ་བའི་བར་དུ་དེ་ལ་ཡ་ཁོས་དེ་ཕྱུག་པོ་དེ་གསེར་རའི་མགོ་ཙམ་ཅིག་གསེར་ར་གི་མགོ་ཙམ་ཅིག་ཨ་ནི་དེ་སྤྲང་པོ་དེའི་བསྡད་ས་དེ་ལ་བཞག་བཞག་རེད། དེ་སྤྲང་པོ་དེ་དེའི་དགོང་དག་དེ་ཁོ་ཚུར་ལོག་སླེབས་དུས་ཙང་ནས་གསེར་རའི་མགོ་ཙམ་དེ་མཐོང་དུས་ཙང་ནས། ད་ཁོ་ཧ་ལས་བྱས། ཕལ་ཆེར་མི་གཅིག་གིས་ད་དེ་བཞག་ནས་བཞག་རྗེས་ཁུར་ནས་ལྷག་སོང་ཡིན་གྱི་རེད། བྱས་ཙང་སང་ཉིན་མི་དེ་ལ་ཕར་སྤྲད་དགོས་བསམ་དྲན་པ་རེད། ཡང་གཅིག་བསམ་བློ་གཅིག་བཏང་རྒྱུ་ཡིན་གྱི་མ་རེད་གཅིག་བྱས་ན། མི་འདི་འདྲ་བསད་རན་དགོས་སུ་འདི་འདྲ་ག་པར་བཞག་ཤེས་ཀྱི་རེད་ཟེར་ད་ག་སོ། བྱས་ཙང་ད་ཕལ་ཆེར་འདི་དཀོན་མཆོག་གིས་ད་ང་ཕར་སྤྲང་པོ་ཟ་རྒྱུ་གོན་རྒྱུ་མེད་པ་འདི་ལ་ཡ་པའི་ཐུགས་རྗེས་གཟིགས་ནས་ད་དཀོན་མཆོག་གིས་མར་གསོལ་རས་གནང་ཡོང་གི་རེད་ཟེར། བྱས་ཙང་ད་སང་ཉིན་དངོས་གནས་གསེར་འདི་ཅིག་བཙོང་བྱས། དེ་ནས་དངུལ་དེ་བསགས་བྱས། ཨ་ནི་ད་ཁོས་གི་པའི་ག་ཤོ་ཁང་པ་ཉོ་བ་ད་ཅིག་བསམ་བློ་མང་པོ་བཏང་རེད་ཟེར། བསམ་བློ་མང་པོ་བཏང་དུས་ཙང་ནས་ཨ་ནི་ཁོས་གཞས་བཏང་རྒྱུ་བརྗེད་སོང་རེད་ཟེར། དེའི་དགོང་དག་དེ་ལ། ཨ་ནི་ཕྱུག་པོ་དེ་ཁོ་ཨ་ནི་མར་དེ་ཁོ་རང་བསྡད་ས་དེ་སྒེའུ་ཁུང་ནས་མར་བལྟས་བསྡད་ཡོད་རེད། སྤྲང་པོ་དེ་ག་རེ་བྱེད་བསྡད་འདུག་བརྟག་དཔྱད་བྱས་བསྡད་ཡོད་རེད། ཨ་ནི་ཁོས་སྤྲང་པོ་དེ་གིས་གསེར་ཐོབ་པ་དང་ལམ་སང་དེའི་དགོང་དག་ཁོས་གཞས་བཏང་མེད་པ་དེ་ཁོས་མཐོང་དུས་ཙང་ནས་ཨོ་ད་ངས་ཧ་གོ་སོང་ཟེར་གི་འདུག་ཟེར། ཁོ་དེ་རྒྱུ་དེ་ད་གང་ལྟར་ཁོས་ག་རེ་ཧ་གོ་རེད་ཟེར་ན། ང་ཚོའི་ནམ་རྒྱུན་ཡང་རྒྱུ་ནོར་ཡོད་པ་དེ་ལ་བརྟེན་ནས་སྐྱིད་པོ་བཏང་ཡ་བརྗེད་འགྲོ་འདུག་ཟེར། ད་དོན་དག་རྡོག་རྡོག་ང་རང་མཚམས་མཚམས་ཅིག་བྲེལ་བ་ཟིང་ཟིང་རུ་བྱས། བྲེལ་བ་ཚ་པོ་རུ་བྱེད་དགོས་ཡ་དེ་དངོས་གནས་བྱས་པ་ཡིན་ན་བདེ་སྐྱིད་ཐོབ་ཡ་དོན་དག་རེད། དེ་ཡིན་པ་ཡིན་ན་ཡང་མཚམས་མཚམས་ཅིག་བྲེལ་བ་ཚ་ཐག་རུ་ཆོད་བྱས་བདེ་སྐྱིད་དགོས་པ་བྱས། དམིགས་ཡུལ་དགོས་པ་བརྗེད་བྱས། འདི་གི་པའི་ག་རེ་ཞུ་རེད། དེ་འདྲའི་ཐོག་ནས་ཨ་ནི་ག་རེ་ཞུ་རེད་ད། དཔེ་ཅིག་ཟང་ངེ་ཟིང་ངེ་རེད་པ་ཅིག་ནང་ལོགས་ལ་མི་ཚེ་རྫོགས་འགྲོ་ཡ་རེད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲས་མ་ཡིན་པ་ཅིག་དོན་ངོ་མའི་བདེ་སྐྱིད་ཟེར་ཡ་དེ་དངོས་གནས་ག་རེ་ཞུ་རེད། སེམས་ནས་སོ་སོའི་གི་བསམ་བློ་གཏོང་སྟངས་རུ་ཅིག་ཐོག་ནས་ཁྱད་པར་འགྲོ་བསྡད་ཡོད་པ་ཅིག་རེད་ཤག་དེ་ལ་ཡང་ངས་དཔེ་མཚོན་རུ་ཅིག་ཞུ་ཡ་རེད། ང་རང་གི་ཉམས་མྱོང་རུ་ཅིག་རེད། མ་ཁྱེད་རང་ཚོ་ལ་ཅིག་ཞུས་ཚར་ཡིན་འགྲོ། དེ་ང་རང་གི་ཉམས་མྱོང་ཡིན། བདེ་སྐྱིད་ཟེར་ཡ་དེ་འདྲའི་པའི་མགོ་རྙོག་པོ་རུ་ཅིག་དང་ལྕགས་ཟིང་པོ་རུ་ཅིག་བསམ་བློ་མང་པོ་གཏོང་དགོས་ཡ་རུ་ཅིག་གས་མི་འདུག་བསམ་པ་རུ་ཅིག་བདེ་སྐྱིད་ཟེར་ཡ་དེ་དངོས་གནས་སྟབས་བདེ་བོ། ག་ཚོད་ཅིག་གི་སྟབས་བདེ་བོ་དང་ག་ཚོད་ཅིག་གི་པའི་ལས་སླ་བོ། ག་ཚོད་ཅིག་གི་པའི་ག་རེ་ཞུ་འདུམ་བདེ་བོ་ཡོད་པ་དེ་ཚོད་ཅིག་གི་བདེ་སྐྱིད་ཆེ་ཡོད་པ་ཅིག་དང་། ཨ་ནི་པའི་ག་རེ་ཞུ་རེད། འཚོ་བ་བདེ་སྐྱིད་ཀྱི་འཚོ་བ་ཟབ་པ་ཡོད་པ་ཅིག་དེ་འདྲ་ཅིག་ངས་མཐོང་ནས། ང་ཚོའི་བསམ་པར་བདེ་སྐྱིད་ཟེར་དུས་བསམ་པའི་ལྕགས་ཟིང་པོ་པའི་ཅིག་ག་རེ་ཞུ་རེད་ད། པའི་དཀའ་ངལ་མང་པོ་ཞེ་པོ་ཅིག་བརྒྱབ་བྱས། ཨ་ནི་སོ་སོ་ལ་སྔོན་མ་མེད་པ་ཅིག་ཨ་པའི་གསར་དུ་ཐོབ་པ་རེད་པ་ཅིག་ཡིན་པ་ཡིན་ན་ཨ་ནི་གཞི་ནས་བདེ་སྐྱིད་ཡོང་ཡ་ཅིག་མ་གཏོགས་སྔོན་མ་སོ་སོ་ཡོད་བསྡད་པ་དེ་ཆོ་རྒྱུ་ནས་མེད་པ། རིན་ཐང་མེད་པ། ཨ་ནི་དོན་དག་མེད་པ་དེ་འདྲ་ཅིག་བསམ་བཏང་དགོས་རེད་པ། དངོས་གནས་བྱས་པ་ཡིན་ན་བདེ་སྐྱིད་ཟེར་ཡ་དེ་མང་ཆེ་བ་དེ་སོ་སོར་སྔོན་མ་ཡོད་བསྡད་པ་ཅིག་སོ་སོའི་རིན་ཐང་ཆེན་པོ་ཡོད་པ། ནོམ་པ་ཆེན་པོ་ཡོད་པ། ཧ་མ་གོ་བ་བྱས་བྱས་ཨ་ནི་བདེ་སྐྱིད་མེད་པ་རེད་འདུག་མ་གཏོགས། སོ་སོ་ལ་མེད་པ་ཅིག་བྱས། མེད་པའི་ལག་ཐོག་ད་གཞན་དག་ཅིག་ཕྱི་ལོགས་པ་ཅིག་ལ་ཡ་ཆེན་པོ་དང་རྫིག་པོ་རུ་ཅིག་ཡོད་པ་བྱས་ནས་ཨ་ནི་ག་རེ་ཞུ་རེད་མ་ཐོབ་པ་རེད་མི་འདུག་བསམ་པ་རུ་ཅིག་ངེས་ཤེས་རུ་སྐྱེས་སོང་། དེ་ག་འདྲ་རེད་ཟེར་ན། ཉི་མ་གཅིག་ལ་ཡང་ང་འདི་སྐོར་ར་རུ་འགྲོ་བསྡད་ཡོད། དགོན་པ་ལ་ཡང་སྐོར་ར་རུ་འགྲོ་བསྡད་ཡོད། དེ་དུས་ཙང་ནི་ཅིག་གནམ་གཤིས་སྐྱིད་པོ་རུ་བྱོས་ཡོད། དེ་སྐོར་ར་འགྲོ་གི་འགྲོ་གི་བསམ་བློ་རུ་ཅིག་འཁོར་སོང་། འགྲོ་གི་འགྲོ་གི་གོ་སེམས་པ་དེ་ཏིག་ཙམ་ལྷོད་ལྷོད་ཞིག་བྱས་དུས་ཙང་ནི་ག་ལེ་ག་ལེ་ད་འགྲོ་གི་འགྲོ་གི་བསམ་བློ་བཏང་དུས་ཙང་ནི། ཧོབ་འདི་ག་ལ་ཡ། ད་ང་རང་པའི་དབུགས་བཏང་བསྡད་ཀྱི་འདུག་ག་བསམ་བསམ་རེ་དྲན་སོང་། དབུགས་བཏང་བསྡད་ཀྱི་འདུག་ག་བསམ་བསམ་རེ་དྲན་སོང་། ད་དབུགས་བཏང་བསྡད་ཀྱི་འདུག་དེ་ཧ་ལས་སྐད་མེད་ལ་ང་ཚོ་ཉི་མ་རྟག་པར་དབུགས་བཏང་བསྡད་ཀྱི་ཡོད་རེད་པ་ད། ད་ཡིན་པས་ན་ཡང་དབུགས་བཏང་བསྡད་ཀྱི་འདུག་ག་བསམ་དྲན་ཡོང་དུས་ཙང་ནས་ཨོ་ཧོབ་འདི་ག་ལ་ཡ་པའི་ཅིག་ག་རེ་ཞུ་ཅིག་ཡིད་ཚིམ་པོ་རུ་ཅིག་དང་། ཨ་ནི་ཅིག་ག་རེ་ཞུ་ད་སེམས་ལ་པའི་བདེ་སྐྱིད་རུ་ཅིག་རང་གི་ངང་གིས་ཡོང་བསྡད་ཡ་རུ་ཅིག་དེ་འདྲ་ཡོང་བསྡད་འདུག་ད་དེ་ག་འདྲ་རེད་ཟེར་ལབ་ཡོད་མིན་ན། ད་ང་ཚོའི་དབུགས་དེ་དབུགས་ཀྱི་རྒྱུ་བ་དེ། དེ་ཡང་པའི་ཕྱི་རོལ་གྱི་དངོས་པོ་གཞན་ལ་བརྟེན་ནས་བྱུང་བསྡད་པ་ཅིག་ལྷག་པར་དུ་ཚན་རིག་པ་དེ་ཚོས་བཤད་པ་ཡིན་ན་དབུགས་ཟེར་ཡ་དེ་ཅིག་ཕྱིའི་གི་རྩི་ཤིང་ནགས་ཚལ་དེ་ཚོ་བརྒྱུད་ནས་ཡོང་བསྡད་ཀྱི་ཡོད་པ་ཅིག་དཔེར་ན་ང་ཚོས་བཏང་ཡག་གི་ཨོག་སི་ཇན་ཟེར་མ་རེད་པས། སྲོག་གི་དབུགས་དེ་ཕྱི་རོལ་གྱི་རྩི་ཤིང་ནགས་ཚལ་དེ་ཚོ་ནས་ཡོང་བསྡད་ཀྱི་ཡོད་པ་ཅིག་བཤད་ཀྱི་འདུག་པ། དེ་འདྲ་ཡིན་དུས་ཙང་ད་ང་ཚོ་དབུགས་གཅིག་བཏང་བས་འགྲིག་གི་ཡོད་མ་རེད། དབུགས་གཉིས་བཏང་བས་འགྲིག་གི་ཡོད་མ་རེད། དབུགས་པའི་གྲངས་མེད་པ་བཏང་དགོས་ཡོད་རེད། དེ་ཡང་ཉི་མ་གཅིག་མ་རེད། ཟླ་བ་གཅིག་མ་རེད། ལོ་གཅིག་མ་རེད། མི་ཚེ་ཧྲིལ་པོ་ལ་དབུགས་རྒྱུན་ཆད་མེད་པ་གཏོང་དགོས་ཡོད། དེ་འདྲ་བའི་དབུགས་གཅིག་འགྲུབ་གཅིག་ལ་ཡང་ཁོ་སོ་སོའི་གི་དབུགས་གཅིག་ལ་ཡང་དེ་ལ་པའི་རྒྱུ་རྐྱེན་སྟོང་ཕྲག་མང་པོ་འཛོམས་དགོས་ཡོད་རེད། དེ་ཡང་དང་པོ་པའི་རྩི་ཤིང་ནགས་ཚལ་དེ་ཚོ་ནི་བརྒྱུད་ནས་ག་ལེ་ག་ལེ་བྱས་བྱས་ ད་སོ་སོའི་གི་དབུགས་གཅིག་ཏུ་གྲུབ་ཀྱི་ཡོད་རེད། དེ་གྲུབ་ཡག་དེ་ལ་ཡང་པའི་རིམ་པ་ཟེར་ན་འདྲ། གོ་རིམ་ཟེར་ན་འདྲ། བརྒྱུད་རིམ་སྟོང་ཕྲག་མང་པོ་བརྒྱུད་ནས་རིམ་པས་བྱས་བྱས་སོ་སོའི་དབུགས་གཅིག་ལ་གྲུབ་ཀྱི་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་སྟོང་ཕྲག་མང་པོ་བརྒྱུད་ནས་འགྲོ་དགོས་པ། ད་ག་ནང་བཞིན་དེ་ལ་ཡང་པའི་ཆ་རྐྱེན་དུ་མ་ཞིག་ཚོགས་དགོས་པ། དེ་འདྲའི་ཅིག་གི་པའི་དངོས་པོ་ཅིག་སོ་སོའི་གི་འབད་པ་དང་རྩོལ་བ་གང་ལ་ཡང་མ་ལྟོས་པ་དེ་འདྲས་སླེབས་ཡོང་དུས་ཙང་ནས། ཨོ་ད་ངོ་མཚར་ཆེན་པོ་རུ་ཞིག་རེད་འདུག་བ་བསམ་པ་རུ་ཞིག་ང་རང་པའི་འདི་ལྟར་གསོན་པ་འདི་ཡང་གསོན་པའི་སྐད་ཅིག་མ་དེ་ཡང་དངོས་གནས་བྱས་ནས་ཅིག་ངོ་མཚར་ཆེན་པོ་ཅིག་དང་དགའ་བ་སྒོམ་དགོས་པ། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ད་བདེ་ཞིང་སྐྱིད་པར་འོས་པ་ཅིག་རེད་འདུག་ག་བསམ་བསམ་རུ་ཅིག་དྲན་ཡོང་གི་འདུག་གཞན་མ་གཏོགས་ང་ཚོ་རུ་ཅིག་གིས་ད་དབུགས་དེ་ཅིག་བཟོ་དགོས་ན་དཀའ་ལས་ཁག་པོ་འདུག་པེ་ཤག་སྤྲད་ནས་ཉོ་དགོས་ན་ད་དཀའ་ལས་ཁག་པོ་ཡོད་རེད། ད་ག་ནང་བཞིན་དེ་ངས་ཅིག་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ང་རང་ཚོ་ད་ཅིག་དབུགས་སྐད་ཅིག་མ་ཅིག་བཏང་རྒྱུ་ཡོད་པ་དེ་ཡང་བསམ་བློ་གཏོང་ཤེས་ན་བདེ་སྐྱིད་ཅིག་རེད། ངོ་མཚར་ཅིག་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་བསམ་བློ་གཏོང་ཤེས་པ་ཡིན་ན་བདེ་སྐྱིད་ཟེར་ཡ་དེ་མདུན་ན་ཡོད་རེད། རང་དང་མཉམ་དུ་ཡོད་རེད། དེ་ཡང་རང་ལ་སྔར་ཡོད་པ་ཅིག་རེད་མ་གཏོགས་སྔར་མེད་པ་མི་གཞན་དག་ཅིག་ལ་པའི་མི་ཕྱུག་པོ་རེད་པ་ཅིག་དང་མི་དབང་ཆེ་རེད་པ་ཅིག་ལ་ཡོད་པ་སོ་སོ་ལ་མེད་པ་དེ་འདྲ་ཅིག་མ་རེད། དེ་རིང་ད་དེ་སོ་སོའི་གི་ད་གང་ལྟར་བདེ་སྐྱིད་ཟེར་ཡ་དེ་ངོ་ཤེས་མ་ཤེས་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཆོག་ཤེས་བྱས་མ་ཤེས་རུ་ཞིག་དེ་འདྲ་ཞིག་རེད་ཤག་རེད་པ། ཆོག་ཤེས་ཟེར་ཡ་དེ་ཁ་ཤས་བསམ་བློའི་ནང་ལོགས་ལ་ཡ་ཆོག་ཤེས་མང་ན་ཡང་ཆོག་ཤེས་ཟེར་ཡིན་གཅིག་མིན་གཅིག་ཉུང་དགོས་ཡ་ཡོད་མ་རེད། མང་དགོས་ཡ་ཡོད་མ་རེད། མང་ན་ཡང་ཆོག་ཤེས་བྱས་ཆོག་ཡ་རེད། ཉུང་ན་ཡང་ཆོག་ཤེས་བྱས་ཆོག་ཡ་རེད། ད་གང་ལྟར་ཡང་པའི་རང་ལ་ད་ལྟ་གང་ཡོད་པ་དེ་གི་པའི་ཆོག་ཤེས་པར་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་སེམས་ལ་ཡ་ཡིད་ཚིམ་པ་རུ་ཅིག་དང་ཡིད་ལ་ཨ་ནི་པའི་ག་རེ་ཟེར་ད། ག་རེ་ཟེར་ད་ཅིག་ཡིད་ལ་བདེ་བ་རུ་སྤྲད་ཐུབ་པ་བྱུང་ཡིན་པ་ཡིན་ན་གཞི་ནས་ཨོ་ག་རེ་ཟེར་བདེ་སྐྱིད་ཟེར་དེ་ཡོང་གི་རེད། བྱས་ཙང་ང་ཚོ་ངེས་པར་དུ་པའི་ག་རེ་ཟེར་ཆོག་ཤེས་བྱས་བྱས། ཆོག་ཤེས་པར་བྱས་ནས་ཨ་ནི་འདོད་པ་ཚིམ་པར་བྱས། ཡིད་ཚིམ་པར་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་ལ་སློབ་སྦྱོང་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། གཞན་མ་གཏོགས་ང་ཚོ་འདོད་པའི་དབང་དུ་བཏང་བཞག་ན། དེ་ནི་རྒྱུ་ནས་བརླག་གི་ཡོད། དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་མི་མང་རུ་མང་རུ་འགྲོ་གི་ཡོད་རེད། རང་བྱུང་གི་པའི་ག་རེ་ཟེར་ཐོན་ཁུངས་དེ་ཚོ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། ང་ཚོ་མི་གི་པའི་ལོངས་སྤྱོད་ཡག་གི་དངོས་པོ་བརྒྱ་ཆ་99་དེ་རང་བྱུང་གི་ཐོན་ཁུངས་ལ་བརྟེན་ནས་འཚོ་བསྡད་ཡོད་རེད། ད་དེ་ཉུང་དུ་ཉུང་དུ་འགྲོ་བ། ཡིན་ནའི་ང་ཚོའི་མིའི་འདོད་པ་ལ་མཐའ་ཡོད་མ་རེད། འདོད་པའི་དབང་དུ་བཏང་བཞག་ན་འདོད་པ་ལ་མཐའ་ཡོད་མ་རེད། བྱས་ཙང་འདོད་པ་མཐའ་མེད་པའི་འདོད་པ་དེ་གིས་ཨ་ནི་པའི་ཚད་དང་ལྡན་པ་མཐའ་དང་ལྡན་པའི་ག་རེ་ཟེར་ད་འཛམ་གླིང་གི་རང་བྱུང་གི་ཐོན་ཁུངས་ལ་བེད་སྤྱོད་བྱས་ན་འགྲིག་གི་མ་རེད་པ། དེ་འགྲིག་གི་མ་རེད་པ། དེ་ང་ཚོའི་མ་འོངས་པའི་མི་རབས་རྗེས་མ་ལ་བསམ་བློ་བཏང་དགོས་རེད། ད་ག་ནང་བཞིན་སོ་སོའི་ཚེ་མཇུག་ལ་བསམ་བློ་བཏང་དགོས་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཏོག་ཙམ་ཅིག་ཚོད་འཛིན་རུ་མ་བྱས་ན་འགྲིག་ཡག་རྩ་ནས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེང་སང་ཅིག་དཀའ་ངལ་མང་པོ་འཕྲད་དེ། གཞན་དག་ཕར་བཞག་ན་ཁོ་ཆུ་དཀའ་ངལ་ག་ཚོད་འཕྲད་ཡོད་རེད། འཐུང་ཆུ། ང་རང་སྲོག་འཚོ་བར་ཆུ་དེ་མེད་དུ་མི་རུང་བ་འདྲ། ཡིན་ནའི་ལུང་པ་ཁ་ཤས་ལ་ཆུ་ཁོ་རང་མེད་ནས་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། དེ་ཙང་དེའི་རྒྱུ་མཚན་བརྟེན་ནས་ངས་ནམ་རྒྱུན་ཁྱེད་རང་ཚོར་ཞུ་གི་ཡོད། ཆུ་དེ་ཚོ་བེད་སྤྱོད་བཏང་དུས་ཙང་ནས་པས། བསམ་བློ་ཉིས་བརྩེགས་བཏང་དགོས་འདུག་སོ་སོ་འཐུང་ཡག་གཅིག་པོ་མ་ཡིན་པར་མི་གཞན་དག་ལ་བསམ་བློ་གཏོང་དགོས། མི་ཁ་ཤས་ཆུ་མེད་པ་བྱས་བྱས་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་རེད། དཔེར་ན་ཨ་ཧྥེ་རི་ཁའི་ལུང་པ་དེ་ཚོའི་ནང་ལོགས་ལ་ཡང་ཆུ་མེད་པ་བྱས་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད། ཁ་ཤས་བ་ཕྱུགས་གཅིན་པ་ར་འཐུང་བསྡད་ཡོད་རེད། བྱས་ཙང་དེ་གའི་དེ་ང་ཚོའི་ཅིག་ནམ་རྒྱུན་སོ་སོའི་གི་མི་ཚེའི་ནང་ལ་ཉི་མ་རེ་རེའི་གི་མི་ཚེའི་ནང་ལོགས་ལ་ཡ་པའི་ག་རེ་ཞུ་རེད། དེ་གའི་དེ་པའི་སེམས་ལ་བཞག་བྱས། ཨ་ནི་ལག་ག་རེ་ཞུ་རེད། བྱ་བ་ཅི་དང་ཅི་འདྲ་ཞིག་བྱས་པ་ཡིན་མིན་ནའང་དེ་དག་ཚང་མའི་བསམ་བློའི་ནང་འཁོར་བ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་ད་གང་ལྟར་ཡང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ལས་དང་འབྲས་བུ་ཟེར་ཡག་དེ་ག་འདྲ་ཅིག་རེད། ད་ཁྱེད་རང་ཚོས་པ་ཅིག་རིམ་པས་རིམ་པས་ཅིག་ཧ་གོ་ཐུབ་ཡག་རེད་ཅིག་རེད། དེ་འདྲ་ཅིག་རེད། ད་གང་ལྟར་ཡང་དེ་འདྲ་ཅིག་རེད། ད་མང་པོ་མང་པོ་བཤད་ནས་ཆོག་གི་ཡོད་མ་རེད། ད་དེ་ནས་ ད་དེ་ནས་ད་དངོས་གནས་བྱས་པས་དེ་རིང་བྱང་ཆུབ་ཀྱི་སེམས་བཤད་ཡ་རེད་རེད་དེ། ད་དེ་རིང་བྱང་ཆུབ་སེམས་མ་བཤད་ནའི་འགྲིག་མེད་འགྲོ། ད་གཡུག་བཞག་ན། སང་ཉིན་བཤད་པ་ཡིན་ན། སང་ཉིན་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་ཀྱི་སྐོར་ལ་ཡང་ཅིག་བཤད། ད་དེ་དང་འབྲེལ་ནས་བྱང་ཆུབ་སེམས་དཔའི་སྡོམ་པ་རུ་ཅིག་སྦྱིན་ཡག་རུ་དེ་འདྲ་བྱུང་བ་ཡིན་ན་འགྲིག་མེད་འགྲོ་བསམ་པ་རུ་ཅིག་དེ་འདྲ་དྲན་ནས་བྱང་ཆུབ་སེམས་དཔའི་སྡོམ་པ་སྤྲད་རོགས་བྱེད་ཟེར་མཁན་ཁ་ཤས་ཡོང་བསྡད་ཀྱི་འདུག་ད་ཡིན་ནའི་ད་ང་རང་བྱང་ཆུབ་སེམས་དཔའ་དཀའ་ལས་ཁག་པོ་རེད་འདུག་དེ། ད་ཡིན་མིན་ནས་ཡང་ཅིག་གནས་རྩ་ཆེན་པོ་འདི་འདྲས་ལ་ཡ། ང་རང་ཚོ་ཡང་ཡང་འཛོམས་ཡ་དཀའ་ལས་ཁག་པོ་ཞིག་རེད། བྱས་ཙང་གནས་རྩ་ཆེན་པོ་འདི་འདྲས་ལ་ཡ་ད་འཛོམས་པ་ཡིན་དུས་ཙང་ནས་འདི་ཡང་ཅིག་བླ་མ་དགེ་བའི་བཤེས་གཉེན། ད་ག་ནང་བཞིན་ཆོས་མཐུན་གྱི་གྲོགས་པོ། ད་ག་ནང་བཞིན་དད་པ་དང་ལྡན་པའི་ཅིག་སྐྱེ་བོ་མང་པོ་ཅིག་འཛོམས་ཡོད་པ་ཡིན་དུས་ཙང་ནས་ད་འདི་གི་བའི་ཅིག་བསོད་ནམས་ཀྱི་དགེ་བའི་སྟོབས་ཟེར་ནའི་འདྲ་འདུག་བསོད་ནམས་ཀྱི་སྟོབས་ཟེར་ནའི་འདྲ་འདུག་ད་འདི་འདྲའི་བའི་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཞིག་རེད། བྱས་ཙང་འདི་འདྲའི་སྐབས་ལ་ཡ་ད་གང་ལྟར་ང་རང་ལ་ནུས་པ་མེད་པ་ཡིན་ནའང་འདི་འདྲའི་གི་བའི་ཅིག་མཐུན་རྐྱེན་བཟང་པོ་དེ་ཚོའི་སྟོབས་ལ་བརྟེན་ནས། ད་རྟེན་གྱི་སྟོབས་ལ་བརྟེན་ནས་ཕལ་ཆེར་ཅིག་ཚང་མའི་རྒྱུད་ལ་ཡ་ཅིག་ཕྲན་བུ་ཅིག་བྱང་ཆུབ་ཀྱི་སེམས་ཟེར་ནའི་འདྲ་འདུག་གཞན་ཕན་གྱི་བསམ་པ་ཟེར་ནའི་འདྲ་འདུག་འདི་འདྲ་ཅིག་རྒྱུད་ལ་སྐྱེ་ཡག་གི་གོ་སྐབས་བཟང་པོ་དང་རེ་བ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་དེ་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཕར་བྱས་བཞག་ན་སྐྱོན་ཞེ་དྲག་ཨ་ཡོད་ན་བསམ་པ་འདྲ་པོ་ཅིག་དེ་འདྲ་བྱས་སོང་། དེ་དང་མཉམ་དུ་ད་ལྟ་ལམ་གཙོའི་ནང་ལ་མར་གསུངས་པའི་བྱང་ཆུབ་སེམས་བསྐྱེད་སྐོར་དེ་མར་མཉམ་དུ་ཕར་འགྲེལ་བཤད་ཞུས་བཞག་ན་འགྲིག་མེད་འགྲོ་གསུངས་འདུག་ད་ནི་ཡང་དག་པའི་ལྟ་བ་དེ་ད་དེའི་རྗེས་ལ་སྟོང་ཉིད་ཀྱི་ལྟ་བ་དེ་ཅིག་བཤད་དགོས་ཡོད་པ་འདྲ། ཕལ་ཆེར་དེ་ག་ལེ་ག་ལེ་ག་རེ་རེ་བཤད་དགོས་འདུག་ཅིག་ལྟ་རྒྱུ་རེད། ནམ་རྒྱུན་མ་གཞི་ནས་ང་ལ་དཔེ་དཀའ་ངལ་རེ་ཅིག་ཡོད། དང་པོ་མགོ་ལ་ཡ་དཔེ་ཅིག་ཆོ་ཡོད་ལ་མེད་ལ་མང་པོ་ཞེ་པོ་ཅིག་བཤད། ཨ་ནི་དངོས་གནས་དྲང་གནས་ཁོ་རང་གཞུང་དཔེ་ཆ་ཁོ་རང་རྫོགས་རོགས་མ་བྱས་བཤད། མཐའ་མ་རེད་དུས་ཙང་ཨ་ནི་དཔེ་དེ་ནི་བ་ལ་ལ་ཟེར་འདོན་དགོས་ཀྱི་ཡོད་རེད། བྱས་ཙང་ད་དེ་ཡག་པོ་ཟེར་མཁན་མི་འདུག་བྱས་ཙང་ང་རང་གི་བཤད་ཡག་དེ་ཉུང་ཙམ་བྱས། དམ་པ་གོང་མ་རྣམས་ཀྱིས་གསུངས་བཞག་པའི་གསུང་རབ་དེ་མར་ལྗགས་སྒྲོག་ཞུས་བཞག་ན་དེ་ལས་ལྷག་ག་རབ་ཅིག་གང་མི་འདུག་བསམ་པ་རབ་ཅིག་དེ་འདྲ་རེ་དྲན་གྱི་འདུག་ད་མདོར་ན། པའི་སྙིང་ཐག་པ་ནས་ཅིག་ག་ཤོག་ག་རེ་ཡིན་པའི་ནས་ཅིག་ཆོས་བྱས་ཟེར་དུས་སྙིང་ཐག་པ་བསམ་པ་ཐག་པ་ནས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲས་མ་བྱས་པ་བྱས་བྱས་ཨ་ནི་དེ་ཅིག་ངས་ཁ་སང་སྔོན་མ་ནས་ཅིག་ལབ་པ་ཡིན། དགུན་ཆོས་སྐབས་ལ་ཡ། ཡང་བསྐྱར་ཅིག་བཤད་ན་འགྲིག་པ་ད། ག་རེ་ཟེར་ན། དཔེར་ན་ང་འདྲ་པོ་ཅིག་མཚོན་པ་ཡིན་ན། ང་རང་དཔེ་མཚོན་ལ་གཞན་དག་ཁྱེད་རང་ཚོ་ནི་དེ་འདིའི་ནང་ན་བྱང་ཆུབ་སེམས་དཔའ་དང་ཅིག་དངོས་གནས་དྲང་གནས་རྡོ་རྗེ་འཆང་དང་དེ་འདྲའི་སྤྲུལ་པ་མང་པོ་ཡོད་ཀྱི་ད། བྱས་ཙང་མཛུབ་གུ་ཕར་བཙུགས་ཁ་བྱས་ན་དཔེ་ཉེས་པ་བསགས་ཆོག་མི་འདུག་དངོས་གནས། དེ་ལས་ང་རང་མཛུབ་གུ་བཙུགས་བཞག་ན་སྟབས་བདེ་ཡག་དེ་ལས་ད་ངས་ཅིག་བཤད་ན། ང་རང་ཆུང་དུས་ནས་ད་སྐྱེས་ས་རབ་དེ་ནང་པའི་གི་ཁྱིམ་ཚང་རབ་ཅིག་ལ་སྐྱེས་པ་རེད། ང་རང་གི་ཨ་ཕ་ཨ་མ་དེ་ཚོས་དཔེ་དངོས་གནས་དྲང་གནས་ནང་ཆོས་ལ་དད་པ་བཞག་ཡོད་དེ། ཁོ་ཚོ་དང་བསྡུར་བ་ཡིན་ན་ང་ད་དེ་ག་ཟེ་རེད། ད་ཆོ་མེད་རེད། དད་པ་བཞག་ཡོད་མ་རེད་ད། ཨ་ནི་ད་ག་ནང་བཞིན་གྱི་ཅིག་གྲོང་པ་ཁྱིམ་མཚེས་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་ནང་ཆོས་ལ་དད་པ་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་འདྲའི་ཅིག་གི་ནང་པའི་གི་ཅིག་ཁོར་ཡུག་རུ་ཅིག་ལ་ཡང་སྐྱེས་ཡོད་པ་བྱས། དེ་ནས་ཡང་རིམ་པས་བཞིན་དུ་འཚར་ལོངས་བྱུང་ནས་ད་ཅིག་ཀརྨ་པ་ཟེར་ཡག་གི་མིང་ཅིག་ཐོགས་པ་ནས་བཟུང་སྟེ། ཨ་ནི་དགོན་པའི་ནང་ལ་ཡང་བསྡད་བྱས། དེ་ནས་པའི་ད་དགེ་རྒན་དེ་ཚོ་པའི་ཆུ་ཚོད་24ལ་ཁང་པ་གཅིག་གི་ནང་ལ་ཡང་། ད་ངའི་དགེ་རྒན་དེ་ཚོ་ཆུ་ཚོད་24ཁང་པ་གཅིག་ནང་བསྡད། འགུལ་སྐྱོད་རྒྱག་ས་ཡོད་མ་རེད། ད་ནང་བཞིན། ཨ་ནི་ཅིག་ཞབས་ཕྱི་ཟེར་བ་མ་རེད་པ། ད་ཅིག་རོགས་པ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཕྲན་བུ་ཕྲན་བུ་ཅིག་བླ་མ་གྲྭ་པ་རེད་པས། དྲག་ག་པའི་སྤྱོད་ལམ་དྲག་ག་བསམ་པ་བཟང་ག་རེད་པ། དེ་ཚོ་བཞག་གི་རེད་པ། ད་དེ་ནས་ཅིག་ད་དེ་ནས་རྒྱ་གར་ལ་སླེབས། རྒྱ་གར་ལ་སླེབས་ནས་ད་ཅིག་ང་ཚོའི་ཅིག་བརྒྱུད་པའི་བླ་མ། ད་ནང་བཞིན་གྱི་ཨ་ནི་ཅིག་བླ་མ་གཞན་དག་ཡིན་ནའི་དཔེ་མཚན་ཉིད་དང་ལྡན་པའི་བླ་མ་མང་པོ་ཅིག་དང་ཞལ་མཇལ་གསུང་ཐོས་དེ་འདྲའི་གོ་སྐབས་མང་པོ་བྱུང་། བྱས་ཙང་ད་ཕལ་ཆེར་ཅིག་སྐད་ཆ་རྫིག་པོར་བཤད་ན་ང་ནང་པ་ཡིན་པ་དེ་སེམས་ཁྲལ་གང་ཡང་མེད། ནང་པ་དེ་ཡིན་པ་རེད་བསམ་བསམ་རོགས་ཅིག་དྲན་གྱི་འདུག་བ། ནང་པ་དེ་ཡིན་པ་ལ་ད་འགྲེལ་བཤད་རྒྱབ་དགོས་ཡ་གང་ཡང་མེད། ནང་པ་དེ་ཡིན་པ་རེད། ད་ཡིན་པའི་ནང་པ་དེ་ཡིན་རྒྱུ་བྱ་ཅིག་ད་དེ་ཡིན་རྒྱུ་བྱ་ཅིག་ད་ཁྱོད་རང་རྒྱུ་མཚན་མང་པོ་ཞིག་བཤད་ཡ་ཡོད་ཙང་། དེ་ཡིན་རྒྱུ་རེད་བྱས། ད་རྒྱུ་མཚན་དེ་ཡང་རང་སྟེང་ནས་མ་རེད། ད་གཞན་སྟེང་ནས་འགྲེལ་བཤད་རྒྱག་ཆོག་ད་ཡིན་ན་ཡང་ད་ཁྱོད་རང་འགག་རྩ་དེ་ལ་ཡང་ཨ་ནི་བས་ཁྱོད་རང་མི་བཟང་པོ་ཅིག་ཡིན་པས་ཟེར་ན། ཨ་དེ་མི་བཟང་པོ་དེ་ག་འདྲ་ཅིག་ན་ཟེར་བ་ཅིག་ད་སྐད་ཆ་ཆགས་ཡོང་འདུག་བ། ནང་པ་ཡིན་པ་དེ་ཐག་ཆོད་ཚར་བྱས། ཡིན་ནའི་མི་བཟང་པོ་ཡིན་པ་དེ་ཐག་ཆོད་མ་ད། ད་དེ་ཞབས་འདྲེན་རྦད་དེ་ཞུ་ཞིག་ད་དེ། ནང་པ་ཡིན་མདོག་མདོག་ཅིག་བྱས། ཡིན་ན་མི་བཟང་པོ་ཟེར་དུས་ཨོ་ད་དེ་མི་བཟང་པོ་དེ་ཡིན་ལ་མིན་ལ་རེད། ཡིན་ཟེར་ན་ཡང་ཏག་ཏག་ཅིག་བཤད་ཡ་མེད་དེ་གིན་ཁོ་རང་རང་མདོག་སྟོན་ཡོང་གི་རེད། མིན་ཟེར་ན་ཡང་ད་ངོ་འདྲ་ཚ། ནང་པ་རུ་ཅིག་ཡིན་དུས་ཙང་ནས་ད་མིན་ཟེར་ན་ཅིག་དཀའ་ལས་ཁག་པོ་རེད་ཆོག་བྱས་ཙང་ང་རང་ཚོ་དེ་འདྲའི་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ང་རང་ནང་བཞིན་དེ་འདྲའི་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ནང་པ་ནི་ཡིན་ཁས་ལེན་ཐག་བཅད་པ་བྱས། མི་བཟང་པོ་ཡིན་མིན་ཐག་མ་ཆོད་མཁན་དེ་འདྲའི་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་ལ་ཞུ་ཡག་ལ་གནད་འགག་དེ་ཐུག་ཏུ་ཡོད་རེད་བསམ། མི་བཟང་པོ་ཅིག་མ་ཆགས་གོང་ནང་པ་ག་འདྲ་ཆགས་པ་རེད་ད། ཆོས་པ་ག་འདྲ་ཆགས་པ་རེད། བྱས་ཙང་ཡིན་གཅིག་མིན་གཅིག་དང་པོ་ངས་ལ་ཡ་སོ་སོ་མི་ཅིག་ཡིན་པ་ཡིན་དུས་ཙང་ནས་མི་དེ་ག་རེ་ཅིག་རེད་དོ། རྒྱུ་ཆ་རེད་མ་སོང་ནས་མི་གཤིས་རེད་ག་རེ་ཅིག་རེད་དོ། ཨེ་ནི་ག་རེ་ཅིག་རེད་དོ་དེ་བསམ་བཏང་དགོས་རེད། དཔེར་ན་གསེར་གྱི་བུམ་པ་ཅིག་བརྡུང་དགོས་ན་སྔོན་ལ་བརྡུང་ཡག་གི་རྒྱུ་ཆ་གསེར་དེ་གསེར་དྭངས་མ་ཅིག་རེད་འདུག་དང་མི་འདུག་བརྟག་དཔྱད་བྱས་ནས་ཨེ་ནི་པའི་གསེར་གྱི་བུམ་པ་ཅིག་བརྡུང་ན་ཡག་པོ་ཡོད་རེད་མ་གཏོགས། གསེར་གྱི་བུམ་པ་ཅིག་བརྡུང་དགོས་འདུག་བྱས་བྱས་རྒྱུ་ཆ་དེ་རག་ཅིག་བཏང་བཞག་ན། ཨ་ནི་གསེར་གྱི་བུམ་པ་ཆགས་ཀྱི་མ་རེད་བ། རག་གི་བུམ་པ་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཆགས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་རྒྱུ་ཆ་རབ་དང་གཞི་རྩ་རབ་དེ་མི་གཞི་བཟང་པོ་ཅིག་དགོས་ཀྱི་ཡོད་རེད། མི་གཞི་བཟང་པོ་དེ་མ་ཆགས་གོང་ནས་ནང་པ་སངས་རྒྱས་པ་བཟོ་བྱེད་ཀྱི་ཡིན་ཟེར་ན་དེ་ཧམ་པ་ཚ་དྲགས་པའི་སྐད་ཆ་རེད། དེ་ཡང་པའི་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན། དེ་ཡང་པའི་ལོག་ལྟ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ཞིག་ཚང་མ་ལོ་ཞིག་གཞི་རྩའི་ཆ་ནས་མི་བཟང་པོ་རེ་བ་ཆགས་ཅིག་མི་བསམ་པ་བཟང་པོ། མི་ཅིག་ཏིག་ཙི་ག་ཞུ་བའི་ཁོང་ཁྲོ་མེད་པ། ཁོང་ཁྲོ་ད་རྩ་བ་ཉིད་མེད་པ་ད་ག་ལ་ག་བར་ཡིན་ནའི་ཅིག་ཁོང་ཁྲོ་ག་ཞུ་ད་ཅིག་ཏིག་ཙི་ཉམ་ཆུང་བ་རེ་བ་ཅིག་ཕྲག་དོག་ཆུང་བ། ད་ག་ནང་བཞིན་འདོད་པ་ཆུང་བ། ད་དེ་འདྲའི་རེ་བ་ཅིག་མི་དེ་འདྲའི་ཅིག་ཆགས་པ་དེ་གལ་ཆེན་པོ་ཞིག་ད་རེད། མི་འདི་འདྲ་ཞིག་ཆགས་ཐུབ་ན་ད་ནང་པ་མ་ཆགས་ན་ཁོ་རང་བཞིན་གྱི་ནང་པ་ཆགས་འགྲོ་རེད། ཁོ་ནང་པ་ཆགས་ཆེད་དུ་པའི་ཟུར་དུ་པའི་གར་ཤོར་བའི་དེ་ཅིག་འདྲ་མི་འདྲ་རེ་ཅིག་གས་བྱེད་དགོས་ཡ་གལ་ཡོད་མ་རེད། རེད་པ། ཁ་ཤས་ཨ་ནི་ད་ནང་པ་ཅིག་ཡིན་ལུགས་ལ་ད་པའི་ཡིན་ལུགས་དེ་པའི་ཞེ་པོ་ཅིག་ཡོད། ཡིན་ལུགས་ལ་པའི་གང་ཡིན་འདི་ཡིན་ཡོད་མ་རེད། དེ་ཡིན་པས་ན་མི་ཡིན་ལུགས་དེ་ཞེ་དྲག་མེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཚང་མས་དེ་བས་ཐུགས་ལ་བཞག་བྱས། སོ་སོ་ངོས་ནས་གཞི་རྩའི་ཆ་ནས་ག་འདྲ་ཞིག་རེད་འདུག་བ། དེ་བསམ་བློ་ལེགས་པར་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད། གཞན་མ་གཏོགས་ང་ཚོ་ཞབས་འདྲེན་པ་དེ་ཞུས་བྱས། ནང་པ་སངས་རྒྱས་པ་ཅིག་མིང་ཡོད་པ་ཙམ་ཞིག་ག་ར་ཧ་ལས་ཡ་གལ་མི་འདུག་ཡ། ག་རེ་ཟེར་ན་ནང་པ་སངས་རྒྱས་པ་ཡིན་མིང་བཏགས་བཞག་པ་ཙམ་ཞིག་གིས་ང་ཚོ་འགྱུར་བ་འགྲོ་གི་མ་རེད་བ། འགྱུར་བ་འགྲོ་དང་མི་འགྲོ་ཟེར་ཡ་དེ་མིང་ལ་རག་ལུས་ཡོད་མ་རེད། དོན་ལ་རག་ལུས་ཡོད། དོན་ལ་སོ་སོ་རང་ཉིད་འགྱུར་བ་གཏོང་གི་འདུག་དང་མི་འདུག་འགྱུར་བ་གཏོང་པ་པོ་དེ་སོ་སོ་རང་ཉིད་རེད་མ་གཏོགས་པའི་མི་གཞན་དག་ཅིག་གིས་འགྱུར་བ་གཏོང་བཞག་ཟེར་གྱི་ཡོད་མ་རེད། བྱས་ཙང་སོ་སོ་རང་ཉིད་ཀྱིས་སོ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 ་ལ་པའི་བསླབ་བྱ་བརྒྱབ། སོ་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 ལ་པའི་གྲོས་བསྡུར་བྱས་བྱས། ཨ་ནི་སོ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 ་ལ་པའི་སྐད་ཆ་ཡག་པོ་བཤད་བྱས། ད་པའི་གྲོས་རུ་བསྡུར་བྱས། ཨ་ནི་ག་འདྲ་རེད་ཅིག་ལེགས་པ་ག་རེ་རེད་འདུག་བ། ཉེས་པ་ག་རེ་རེད་འདུག་བ། སོ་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 ལ་ཡག་པའི་བསླབ་བྱ་རྒྱག་དགོས། དེ་གལ་ཆེན་པོ་རེད་དོ། ད་ངས་འདྲ་མི་འདྲ་མ་བཤད། ད་ལམ་རིམ་མང་དོན་ད།